དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་དུ་ཡོད་རེད། ད་དེ་ལ་དེ་ནས་ལྟ་བའི་སྤྲོས་པ་གཅོད་པ་དང་། ད་ནི་སྒོམ་པ་ལ་སོགས་པ་ད་བཞི་ཡོད་པའི་ནང་ལོགས་ནས་ལྟ་བའི་སྤྲོས་པ་གཅོད་པའི་ནང་ཡིན་པ། འདི་གི་དེ་ནས་ལྟ་བའི་སྤྲོས་པ་གཅོད་པའི་སྐོར་གྱི་ས་བཅད་དེ་ཉིད་ལ་དེ་ནས་གཞན་གྱི་ཞེན་པ་དགག་པ་དང་རང་ལ་སྒྲུབ་ཏུ་མེད་པ་ཟེར་བ་ནང་གསེས་ད་གཉིས་བཞག་པ་རེད། ད་འདི་དེ་ནས་སྤྱིར་བཏང་བསྟན་བཅོས་རྩོམ་པ་པོ་གཞུང་རྩོམ་པ་པོ་གང་ཟག་དེ་ཚོས་དེ་ནས་སྲོལ་རྒྱུན་ལྟར་དུ་བཟོས་པ་ཡིན་ན་དེ་ནས་གཞན་ལུགས་དགག་པ་རང་ལུགས་སྒྲུབ་པ། ད་དེ་འདྲའི་ཞིག་བཞག་དགོས་པ་འདྲ་བོ་ཆགས་ཡོད་རེད། ད་དངོས་གནས་ཟེར་ན་དེ་འདྲ་རེད། ཡིན་ན་ཡང་དེ་ལ་དེ་ནས་དེའི་གི་ཚིག་དེ་ངས་བེད་སྤྱོད་མ་བཏང་ནས། དེ་ནས་ད་གཞན་གྱི་ཞེན་པ་དགག་པ་རང་ལ་སྒྲུབ་ཏུ་མེད་པ་ཟེར་བ་ཞིག་བཞག་ཡིན། གང་ཡིན་ཟེར་ན་དེ་ནས་ཚིག་སྒྱུར་གྱི་དབང་གིས་དོན་དག་དང་གཅིག་པ་རེད་དེ། ཡིན་ནའི་ཚིག་སྒྱུར་གྱི་དབང་གིས། དེ་ནས་གཞན་ལུགས་དགག་པ་རང་ལུགས་སྒྲུབ་པ་ཟེར་ཡོང་དུས་དེ་ནས་ད་དངོས་པོའི་ཆོས་འདི་དག་ཐམས་ཅད་དེ་ཚིག་སྒྱུར་གྱི་དབང་གིས་དེ་ཡོད་པ་འདྲ་བོ་གོ་ཡོང་རེད་བ། གཞན་གྱི་ལུགས་སྲོལ་དེ་ཡང་ཡོད་པ་འདྲ་བོ་ཞིག་དང་དེ་ལྷག་པར་དུ་རང་ལུགས་བཞག་པ་ཟེར་དུས་རང་གི་ལུགས་སྲོལ་དེ་ཡང་དེ་ནས་ཡོད་པ་འདྲ་བོ་ཞིག་དེ་ནས་གོ་ཡོང་གི་འདུག་བ། ཡིན་ན་ཡང་དབུ་མའི་གཞུང་གི་སྐབས་སུ་དེ་ནི་ཆོས་ཐམས་ཅད་དེ་ནི་མཐའ་བྲལ་དུ་གཏན་ལ་འབེབས་དགོས་རེད་ཅེར། ལྷག་པར་དུ་ཀརྨ་པ་མི་བསྐྱོད་རྡོ་རྗེའི་འཇུག་འགྲེལ་གྲུབ་ཆེན་དགོངས་པ་གཞིར་བཞག་པ་ཡིན་ན། དེ་ནི་དེ་ད་མཉམ་བཞག་གི་སྐབས་སུ་དེ་ནི་མཐའ་བྲལ་གྱི་དོན་ཡིན་པ་མ་ཚད་པ་གི་ཀུན་རྫོབ་ཐ་སྙད་ཙམ་དུ་ཡང་དེ་ནི་ད། རང་ལུགས་ཁས་ལེན་ཀུན་བྲལ་ཡིན་པ་ཞིག་བཤད་པ་རེད་བ། དེ་རང་ལུགས་ཁས་ལེན་ཀུན་བྲལ་ཡིན་པ་ཞིག་བཤད་དུས་དེ་ཚོ་དེ་ནི་གཙོ་འདོན་ཟེར་ཡག་གི་ཆེད་དུ། དེ་ནས་ངས་གཞན་གྱི་ཞེན་པ་དགག་པ་དང་རང་ལ་སྒྲུབ་ཏུ་མེད་པ་ཟེར་ཡག་གི་ས་བཅད་དེ་ཚིག་སྦྱོར་དེ་བེད་སྤྱོད་བཏང་བ་ཡིན། དེ་རེད། ད་ད་ནང་བཞིན་དེ་ནས་ཡང་ང་ཚོས་དེ་ནས་གཞན་ལུགས་དགག་པ་ཟེར་བའི་སྐབས་སུ་ཅིག་ཡོད་པ་འདྲ་བོ་ཞིག་གོ་དགོས་རེད་བ། དོན་དངོས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་འདི་ནང་ནས་ཚིག་སྦྱོར་བེད་སྤྱོད་བཏང་ཡ་ད་ག་རང་རེད། གཞན་གྱི་ཞེན་པ་དགག་པ། དེ་ནས་ད་གྲུབ་མཐའ་སྨྲ་བ་རྣམས་ཀྱི་ཞེན་པ་དེ་ཉིད་ལ་ད་གྲུབ་མཐའ་ལ་མ་ཞུགས་པ། སོ་སོ་སྐྱེ་བོའི་གང་ཟག་དེ་ཚོ་ཡིན་ན་དེ་ནས་རི་ར་བ་ཀ་བ་བུམ་པ་ཁང་ཁྱིམ་གྱི་དངོས་པོ་འདི་དག་ཐམས་ཅད་ཡོད་པར་ད་ཞེན་ནས་བསྡད་ཡོད་རེད་བ། ཡོད་པར་ཞེན་ནས་བསྡད་ཡོད། ད་དེ་སྐད་དེ་ནས་ཡོད་པར་ཞེན་ནས་བསྡད་པ་ཙམ་ཞིག་རེད་མ་གཏོགས་པ་ཁོ་ཚོའི་གི་དེ་ནས་སྣང་བསྡད་པའི་གནས་སྐབས་སུ་ལ། འདིའི་གི་ཀ་བ་བུམ་པ་ཁང་ཁྱིམ་ཁོ་ཚོས་ཟེར་ཡ་འོ་མར་ད་ང་ཚོ་ལ་སྣང་བསྡད་ར། འདི་ཚོ་ལ་ང་ཚོ་ལ་སྣང་བསྡད་པའི་སྐབས་སུ། འདིའི་གི་ཀ་བ་ར་བ་ཀ་བ་དང་བུམ་པ་ལ་སོགས་པའི་དངོས་པོའི་གི་ཆོས་ཤིག་ཡོད་རེད་བ། དེའི་གི་དངོས་པོའི་གི་ཆོས་དེ་ཁོ་ཚོས་ཞེན་པ་ཟད་པའི་གནས་སྐབས་སུ་ལ་ཡོད་པ་ཞིག་ལ་འགྱུར་འགྲོ་གི་རེད་པས་ཟེར་ན་ནམ་ཡང་འགྱུར་འགྲོ་གི་མ་རེད་དེ། ཁོ་ཚོ་ད་དེ་ནས་ད་ཡུལ་དེ་ཡོད་པ་འགྱུར་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཁ་སང་ང་ཚོས་དེ་ནས་འཇུག་པ་ལོག་འཕངས་ནས་དེ་ནས་སྟོང་ཉིད་དངོས་པོ་འཇིག་འགྱུར་ཐལ་བ་ཟེར་ན་དེ་ནས་ཆོས་ཐམས་ཅད་དེ་ནས་དང་པོ་ཡེ་གདོད་མ་ནས་སྐྱེ་མེད་ཀྱི་རང་བཞིན་རེད་མ་གཏོགས་པ་གི། དོན་དམ་ད་ནི་གཏན་ནས་མི་བཟོད་ཀྱི་རིགས་པས་གཏན་ནས་ཕབ་པ་དང་ནི་དོན་ཆོས་མངོན་སུམ་དུ་རྟོགས་པའི་འཕགས་པ་བློས་དེ་ནི་ཆོས་ཐམས་ཅད་སྟོང་ཉིད་དུ་བསྒྱུར་བཞག་པ་ཞིག་མ་རེད་ལབ་སོང་ང་། འོ་དེ་འདྲ་རེད་མ་གཏོགས་པ་གི་ང་ཚོས་དེ་ནི་ཡུལ་ཁོ་རང་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། དེ་སོ་སོའི་བློ་གི་ཡུལ་ཅན་གྱི་ཞེན་པ་ཙམ་ཞིག་མ་གཏོགས་ཡུལ་ལ་འགྱུར་བ་གཏོང་ཐུབ་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེའི་གི་སྡོམ་ཚིག་ཡག་པོ་ཞིག་འགྲོ་མགོན་དགོངས་གཅིག་ནང་ལོགས་ལ་ཡོད་རེད། ཡུལ་ལ་གཤིས་ལ་མེད་ནས་བལྟས་པས་འགྱུར་མི་སྲིད་ལབ་རེད། གཤིས་ལ་རོ་ཡུལ་ལ་མ་རེད། གཤིས་ལ་མེད་ནས་བལྟས་པས་འགྱུར་མི་སྲིད་ཟེར། དེ་ནས་གཤིས་ཁོ་རང་གི་ཆོས་ཉིད་ད་ཀུན་རྫོབ་དང་དོན་དམ་པའི་གི་ཀུན་རྫོབ་ཀྱི་གཤིས་ལུགས་ཡིན་ན་ཡང་འདྲ། དོན་དམ་པའི་གཤིས་ལུགས་ཡིན་ན་ཡང་འདྲ། ཁོ་རང་ལ་དངོས་པོའི་ཆོས་ཤིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་སེམས་ཅན་མཐའ་མེད་པ་རྣམས་ཀྱིས་འཁོར་བ་ཐོག་མེད་ནས་མཐའ་མེད་ཀྱི་བར་དུ་ཡོད་པར་ཞེན་པ་ཡིན་ན་ཡང་ཁོ་དེ་ལ་འགྱུར་བ་རྩ་བ་ནས་ཐེབས་ཀྱི་མ་རེད། དེ་རེད། གཤིས་ལ་མེད་ནས་བལྟས་པས་འགྱུར་མི་སྲིད་ཟེར་དེ་འདྲ་ཟེར་ནས་འགྱུར་འགྲོ་གི་མ་རེད་བ། ད་དེ་ནས་གྲུབ་མཐའ་ལ་ཞུགས་པ་གི་གང་ཟག་ལ་བསམ་བློ་བཏང་བ་ཡིན་ན། དེ་ནས་དཔེར་ན་སྔ་མ་འདྲ་བོ་ཡིན་ན་རྒྱང་འཕེན་པས་མེད་པར་བལྟས་པ་རེད། ད་དང་པོ་ད་འཇམ་དཔལ་དཔའ་བོ་ཚོས་དེ་ནས་ད་ཁོ་རང་རྩོམ་མཁན་དེ་ཚོ་ལ་ད་ཁོ་རང་ཚོ་ཧིན་དུ་གི་ལྷ་སྒྲུང་ལྟར་དུ་བཟོས་པ་ཡིན་ན། དེ་ནས་ལྷའི་བླ་མ་ཕུར་བུས་བརྩམས་པ་རེད། དེ་ལྷའི་བླ་མ་ཕུར་བུ་ལ་དེ་ནས་རྒྱལ་མཚན་གྱིས་རྩོམ་རོགས་གྱིས། གང་ཡིན་ཟེར་དུས་ལྷ་མ་ཡིན་ལ་དམག་རྒྱག་དགོས་ཀྱི་འདུག་ལྷ་དེ་ཚོ་བསྡད་རོགས་བྱེད་ཀྱི་མི་འདུག་ཟེར་དེའི་གི་དགོས་ཆེད་ཀྱི་ཆེད་དུ་བརྩམས་པ་རེད་མ་གཏོགས། དངོས་སུ་དེ་ནས་ཁོ་རང་ལ་ལོག་ལྟ་ཞིག་ཡོད་མ་རེད། ཡིན་ནའི་དེ་འདྲ་ཟེར་ར། དེ་སྲིད་སུ་དམར་ཤོག་གི་ལྟ་བ་ཟེར་ཡ་དེ་སོང་ནས། དམར་ཤོག་གི་ལྟ་བ་ཟེར་ཡ་དེ་ནི་ཚེ་འདིའི་གི་འདིར་སྣང་གི་འདོད་ཡོན་ཙམ་ཞིག་དོན་དུ་གཉེར་ནས་དེ་ཚོའི་ལབ་རེད་མ་གཏོགས། དངོས་གནས་སྔ་མོའི་གི་གྲུབ་མཐའ་དེ་ཚོ་ནང་བཞིན་ཐར་པ་དོན་དུ་གཉེར་ནས་ཐར་པ་ཡོད་མེད་རྩད་ཞིབ་བཟོས་ནས་ད་མི་འདུག་བསམ་པའི་ཕུ་ཐག་ཆོད་པའི་སྐད་ཆ་ཁྱོན་ནས་མ་རེད། གནས་སྐབས་ཕར་ཅིག་ད་ཁོ་རང་ཚོའི་མགོ་ཐོན་ཡག་དང་འདིར་སྣང་འདིའི་གི་ཞེན་པ་དེ་སྒྲུབ་ཡག་གི་ཆེད་དུ་དེ་གར་ཕར་ལབ་པ་ཙམ་ཞིག་རེད་མ་གཏོགས། དེ་འདྲའི་གི་ལུང་རིགས་ཀྱི་སྐད་ཆ་ཞིག་གི་ཡོད་མ་རེད། ཁོ་དེ་འདྲ་ལབ་ར། ད་དེ་ལབ་ཡོང་པའི་གནས་སྐབས་སུ་ལ་དེ་ཡང་ཁོ་རང་ཚོའི་ད་ཞེན་པ་ཞིག་རེད། དེ་མདོར་ན། ཁོ་ཚོའི་གི་བློ་གི་ཡུལ་ཅན་གྱི་ཤེས་པ་དེའི་གི་ཞེན་པ་ཙམ་ཞིག་རེད་མ་གཏོགས། ཡང་ཁོ་ཚོའི་ཞེན་པ་དེའི་སྦྱོར་འགྲོ་གི་ཨེ་རེད་ཟེར་ནས་རྩ་བ་ཉིད་ནས་སྦྱོར་ཐུབ་གི་མ་རེད། དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ཡོད་མེད་པ་ལ་སྦྱོར་ཐུབ་གི་ཨེ་རེད་ཟེར་ན་ཡོད་མ་རེད། ཁོ་ཚོས་ལབ་རེད། དེ་ཡིན་ན་ཡང་མེད་པ་སྦྱོར་འགྲོ་གི་མ་རེད། དེ་རེད། དེ་ག་ནང་བཞིན་དེ་ནས་སྐྱེ་བ་སྔ་ཕྱི་དེ་ཚོ་ཡོད་མ་རེད་ལབ་རེད། དེ་ང་རང་མ་ཤེས་པ་དང་ད་མི་གཞན་དག་མགོ་སྐོར་བཏང་ཡག་གི་ཆེད་དུ་འདི་སྣང་ལ་ཞེན་ནས་ལབ་པ་ཙམ་ཞིག་རེད་མ་གཏོགས། དེ་ཚོ་གི་སྐྱེ་བ་སྔ་ཕྱི་མེད་པ་རྩ་བ་ནས་སྦྱོར་ཐུབ་གི་མ་རེད། གང་ཡིན་ཟེར་ན་ཤེས་ལ་མེད་ནས་བལྟས་པས་འབྱོར་མི་སྲིད་ཟེར། ཤེས་རབ་ཁོ་རང་ལ་དེ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འདུ་བྱེད་ཀྱི་རྒྱུན་དེ་འགོག་བྱེད་ཀྱི་བདག་མེད་རྟོགས་པ་གི་དེ་ནི་ཡེ་ཤེས་ཟེར་ནའི་འདྲ། བདག་མེད་རྟོགས་པའི་བློ་དེ་མ་སྐྱེས་ཀྱི་བར་དེ་ཉིད་ལ་མུ་མཐར་ཐུག་པ་ལ་འགྲོ་གི་རེད་མ་གཏོགས་ཕ་གི་སྐྱེ་བ་སྔ་ཕྱི་འགག་འགྲོ་གི་མ་རེད། དེ་ག་ནང་བཞིན་གྱི་དེ་ནས་ལས་རྒྱུ་འབྲས་དེ་ཚོ་ཡང་དེ་ནས་དགེ་བའི་བདེ་བ་སྐྱེས་པ་དང་མི་དགེ་བའི་སྡུག་བསྔལ་སྐྱེས་པ་དེ། སྐྱེ་བ་སྔ་ཕྱི་དེ་ནས་ཡོད་མེད་ཀྱི་ད་ཟེར་གི་རོ། ལོག་ལྟ་ཡོད་མེད་ཙམ་ཞིག་གི་ཁྱད་པར་ཅི་ཡང་བྱེད་གི་མ་རེད་ཁོ། དེ་ནས་མུ་མཐུད་ནས་སྐྱེ་གི་རེད་བ། ད་ལྟ་ང་ཚོས་འཛམ་བུའི་གླིང་སྟེང་ནས་གནས་ཚུལ་ལ་བལྟ་བསྡད་པའི་གནས་སྐབས་སུ་ལ་མི་གསོད་མཁན་དང་རྐུ་མ་རྒྱག་མཁན་དེ་ཚོ་དེ་ནས་ཁྲིམས་ཡིན་ནའི་འདྲ། གང་ལྟར་མི་དགེ་བའི་འབྱུང་ཡག་དེ་ལ་མི་རིགས་དང་ཆོས་ལུགས་ཀྱི་ཁྱད་པར་གང་ཡང་མི་འདུག་བ། ཁོ་ག་རེ་ཡིན་ནའི་སྡུག་ག་ལ་སྡུག་ག་ཡག་ག་ལ་ཡག་ག་འདྲ་པོ་ཞིག་ད་100%་ད་ལྟ་ང་ཚོའི་གི་གྲི་སྐྱེས་པ་ནང་བཞིན་བྱ་བ་དེ་ཡོད་མ་རེད། དེ་ནི་གང་ལྟར་སྤྱོད་ཀྱི་འགྲོས་དེ་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ཁོ་དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་པར་ད་ཚོ་ཁོ་རང་ཚོའི་ཞེན་ལྟ་ཙམ་ཞིག་རེད་མ་གཏོགས་པ་གི་རྩ་བ་ཉིད་ནས་འཇུག་གི་མ་རེད་དེ། དེ་མཐུན་གྱི་དེ་དང་མཐུན་པར་དེ་ནས་ད་ང་ཚོ་ནང་པ་ལ་ཞུགས་པའི་གྲུབ་མཐའ་དེ་ཚོས་སུ་བཟུང་བ་རྡུལ་ཕྲན་ཆ་མེད་དང་ནང་ཤེས་པ་སྐད་ཅིག་ཆ་མེད་དང་དེ་ག་ནང་བཞིན་གཉིས་སྟོང་གི་ཤེས་པ་དེ་ཚོ་ཡོད་པར་འདོད་རེད། དོན་དམ་བདེན་པ་ལ་ཡོད་པར་འདོད་རེད། དེ་ཡིན་ན་ཡང་ཁོ་ཚོས་དོན་དམ་བདེན་པ་ལ་ཡོད་པར་བལྟས་པ་ཙམ་གཅིག་གིས་དོན་དམ་དེ་ལ་འགྱུར་བ་ཐེབས་ནས་ཆོས་ཉིད་སྤྲོས་བྲལ་མ་ཡིན་པའི་ནམ་ཡང་འགྱུར་འགྲོ་གི་མ་རེད་དེ། ཁོ་རང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དུས་ད་སངས་རྒྱས་རྣམས་གསུངས་ཀྱང་རུང་ལ་མ་གསུངས་ཀྱང་རུང་ཆོས་ཐམས་ཅད་ཆོས་ཉིད་ནི་གནས་པ་ཁོ་ནའོ། ཨ་ནི་ཟླ་བ་གྲགས་པས་དེ་ནས་འཇུག་པ་རང་འགྲེལ་གྱི་ནང་ནས་མདོ་ལུང་དྲངས་ཡག་དེ་རེད། དེ་རྩ་བ་ཉིད་ནས་འགྱུར་རུང་ད་དེ་ཡིན་དུས་ཡུལ་དེ་ཉིད་ལ་ཅི་ཡང་བྱེད་ཐུབ་ཀྱི་མ་རེད། དེ་རེད། ཁོ་རང་གནས་སྟངས་ག་རེ་ཡིན་པ་དེ་དེ་གནས་བསྡད་ཀྱི་རེད། དེ་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད་ལ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་མཁས་འཇུག་གི་ནང་ལོགས་ལ་དེ་ནས་ལེའུ་གཅིག་ཡོད། གནས་དང་གནས་མིན་བསྟན་པའི་གི་ལེའུ་གཅིག་ཟེར་བ་ཞིག་ཡོད། དེ་ལ་དེ་ནི་གནས་དང་གནས་མིན་ཟེར་ཡ་དེ་དེའི་གི་གནས་དང་གནས་མིན་ཆགས་བསྡད་གི་རེད་མ་གཏོགས། ང་ཚོས་འགྱུར་སོང་བ་ཡིན་ན་དེ་ཁྱད་མཚར་སྤྲང་མོ་ཆགས་འགྲོ་གི་རེད་བ། ང་ཚོས་ད་ལྟ་མི་ད་ལྟ་ནང་པ་གི་དེ་ནི་ལ་སློབ་སྦྱོང་ཨོ་ཙི་ཡོད་མཁན་དེ་ཚོས་ལབ་ནས། ཨོ་ཁོ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད། ཁྱད་མཚར་ཁོ་ལ་དེ་ནི་དགེ་བའི་བདེ་བ་དང་ནི་མི་དགེ་བའི་སྡུག་བསྔལ་ཟེར་གི་ཡོད་མེད་གང་ཤེས་ཟེར། དེ་འདྲའི་ལབ་མཁན་ང་ཚོས་དེ་ནི་མི་སྐྱ་ཕོ་མོ་ག་ཚོད་གྲྭ་པ་ཡར་དེ་འདྲ་མང་པོ་འདུག་བ། ཁོ་ཚོ་གི་དེ་ནི་དེ་གི་གནས་ཚུལ་དང་མ་འོས་པ་སྐད་ཆ་རེད། དེ་ཚོ་ཐམས་ཅད་དེ་གནས་དང་གནས་མིན་ལ་འགྱུར་བསྡད་ཡ་དེ་ཁོ་རང་གི་གཤིས་ལུགས་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ནི་ཆགས་འདུག་རེད། གཤིས་ལ་མེད་ནས་བལྟས་པས་འགྱུར་མི་སྲིད་ཟེར་ཡ་དེ་ཚོ་འགྱུར་བ་རྩ་བ་ནས་ཐུབ་ཀྱི་མ་རེད། ད་དེ་ཚོ་ལ་ག་རེ་ཡོད་རེད་ཟེར་དུས་ད་འདི་ཡོད་རེད་དེ། ཞེན་པ། ད་ཞེན་པ་དེ་ཡོད་རེད། ཡུལ་དེ་གི་འཛིན་མཁན་དེ་གང་ཟག་ཁོ་རང་གི་བློ་ངོ་དེ་གི་ཞེན་པ་དེ་ད་དེ་བསྡད་བསྡད་པ་རེད། དེ་ནས་དབུ་མ་འཇུག་པ་ནང་ནས་གསུངས་པ་ནང་བཞིན་བྱས་ཀྱི་དེ་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཚོ་ཡག་པོ་ཞིག་གོ་བ་ལོན་ནས་སླེབས་ཡོང་བ་ཡིན་ན། ད་དེའི་གི་ཞེན་པ་དེ་འགག་ཐུབ་ཀྱི་རེད་བ། ད་དེ་ཞེན་པ་དེ་མེད་པར་འགྱུར་འགྲོ་གི་རེད་བ། འོ་དེ་ཡིན་དུས་མ་གི་སོ་སོ་སྐྱེ་བོ་ཐ་མལ་པ་ནས་བཟུང་སྟེ་ཡ་གི་དེ་ནས་སེམས་ཙམ་པ་གི་བར་དེ་ཚོ་ལ་དེ་ནས་འཛིན་སྟངས་རྣམ་པ་སྣ་ཚོགས་པ་ཡོད་བསྡད་པ་དེ་ཚོ་ཐམས་ཅད་ག་རེ་ཟེར་དུས་ཡུལ་ཅན་གྱི་བློ་ཡི་དེ་ནས་ཞེན་པ་ཙམ་ཞིག་ཡིན་པ། ད་དེ་ཡོད་རེད། ད་ང་ཚོས་དགའ་འདོད་དེ་དགའ་གི་འདུག་ཡོད་རེད་མ་གཏོགས་པ་གི་ང་ཚོའི་དེ་ནས་ད་ལྟ་གི་གནས་སྐབས་སུ་ལ་དེ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་ང་ཚོའི་ཞེན་པའི་དབང་གིས་སྣང་བ་ཙམ་རེད་མ་གཏོགས་པ་གི་ང་ཚོའི་གི་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་དེ་ནི་དངོས་པོ་ལ་སྦྱོར་ཐུབ་བོ་མ་རེད་ད། དངོས་པོ་ལ་སྦྱོར་ཐུབ་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ངས་ཞུས་ཡིན་པ། དེ་ནས་ང་ཚོ་སྐྱེ་བ་བརྒྱད་འགྲོ་བའི་གནས་སྐབས་སུ་ལ་ཡང་ད་ལྟ་ཆུང་ཆུང་འགྲོ་བ། སྐྱེ་བ་བརྒྱད་འགྲོ་བའི་གནས་སྐབས་སུ་ལ་ཡང་འདི་ཚོ་ཐམས་ཅད་ང་ཚོའི་མིའི་སྣང་བ་དེ་ཚོ་ཐམས་ཅད་ད་ལྟ་ང་ཚོ་ལ་དེ་ནས་གལ་སྲིད་དམྱལ་བའི་ནང་ནས་འགྲོ་བའི་དབང་དུ་བསམ་བློ་བཏང་བ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་ལྟ་ང་ཚོ་ལ་དམྱལ་བའི་གི་སུན་སྣང་སྣོད་བཅུད་གང་ཡང་ད་ཡོད་རེད་ཟེར་བ་ཞིག་ཐུག་ཡག་ཡོད་རེད་མ་གཏོགས་པ་གི་རྩ་བ་ཉིད་ནས་སྣང་གི་མི་འདུག་བ། གཅིག་པ་གཅིག་རྐྱང་རེད། དེ་རེད། དེ་ནང་བཞིན་ད་ལྟ་ཁྱེད་ཚོ་ཐུག་མྱོང་མེད་གང་ཞིག་ཁ་ཤས་འདྲེ་མཐོང་གི་འདུག་འདྲེ་མཐོང་གི་འདུག་ཟེར་མཁན་གི་ང་མཉམ་དུ་ཐུག་མྱོང་། དེ་རེད། ཡིན་ནའི་ཁོ་རང་གི་འདྲེ་འདུག་འདྲེ་འདུག་ལབ་དུས་ཁྱེད་ཚོ་ཁོ་རླུང་ན་མེད་འགྲོ་བསམ། ཁོ་ན་ཚ་འདྲ་ཅིག་མེད་འགྲོ་བསམ་བསམ་མ་གཏོགས་འདྲེ་རྩ་བ་ཉིད་ནས་སྣང་གི་མི་འདུག་བ། ཁོ་རང་ཚོ་ལ་ཅིག་སྣང་འདུག་ཟེར་རུང་ཅིག་འདུག་མི་འདུག་ཟེར་ཅིག་བཤད་ཡ་འདྲ་འདུག་བ། ཨོ་དེ་ཡིན་དུས་དེ་ཚོ་ཐམས་ཅད་ང་ཚོ་ད་དུང་དམྱལ་བ་དང་དེ་ཚོ་ཅང་སྣང་གི་མི་འདུག་བ། དེ་ནང་བཞིན་སང་ཉིན་མི་ཡི་གི་ཡུལ་འདི་མིན་འགྲོ་གི་རེད་ད། མ་གཏོགས་པ་གི་འདི་ལྷག་བསྡད་ཡ་བསྡད་བསྡད་ཡ་འགྲོ་བསྡད་ཡ་ཞིག་ཡོད་མ་རེད། དེ་འདྲའི་ཟེར་ནས་འཇོག་འགྲོ་རེད། དེ་ནས་དེའི་སྦྱོར་མ་གཏོགས་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་རླུང་རྟ་རྒྱུག་ནས་ལམ་ཉམས་སུ་ལེན་ནས་ད་སྙིང་སྟོབས་ཤིག་རྒྱུད་ལ་སྐྱེ་བའི་དབང་དུ་བསམ་བློ་བཏང་བ་ཡིན་ན། དེ་ནས་རྗེ་བཙུན་མི་ལ་རས་པས་དེ་ནས་བྲག་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཐར་བཟང་སུ་ཕོག་ནས་འགྲོ་བ་ནང་བཞིན་དུ་ང་ཚོ་ཡང་འགྲོ་ཆོག་གི་རེད། གང་ཡིན་ཟེར་ན་ང་ཚོ་འཁོར་བ་ཐོག་མེད་ནས་ད་བར་དུ་ཞེན་འཛིན་བཟོས་ནས་ཞེན་པའི་གི་བློ་དེ་ཡོད་པ་ཙམ་རེད་མ་གཏོགས། སུས་ཀྱི་ཀུན་རྫོབ་ཀྱི་སྣང་བ་འདི་དག་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་ལ་འགྱུར་རྒྱུ་ཅང་ནས་འགྱུར་བ་གཏོང་མ་ཐུབ་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་སང་ཉིན་ང་ཚོ་མངོན་རྟོགས་ཏོག་ཙམ་གོང་འཕེལ་ཡར་འགྲོ་རོགས་ཟེར་ནས་འདུག་ཁོ་ད་ག་རང་སྒྱུ་མ་རྨི་ལམ་ལྟ་བུ་སྣང་འགྲོ་གི་རེད་མ་གཏོགས། འདི་གང་ཡང་དེ་ནས་འགྱུར་རྒྱུ་གཞན་དག་གཏོང་དགོས་མ་རེད། གང་ཟེར་ན་འགྱུར་བ་གཏོང་མ་ཐུབ་རེད་བ། ད་དེ་འདི་ཞེན་པ་དེ་གཅིག་པུ་ཆགས་ཀྱི་ཡོད་རེད། དེ་ཟེར་ནས་ཞེན་པ་དེ་དེ་དང་ཞིག་ལ་ཐེ་བ་ཡིན། དེ་ནས་དེ་ག་ནང་བཞིན་རང་ལུགས་བཞག་པ་ཟེར་ཡ་དེ་ཡང་མི་འདྲ་འདུག་ཟེར་བོ་དེ་ད་རང་ལུགས་ཤིག་མེད་རེད། དེ་རང་ལུགས་བཞག་ཟེར་དུས་ཅིག་རང་ལུགས་ཡོད་པ་འདྲ་བོ་གོ་ཡོང་རོགས། ཡིན་དུས་ད་ལྟ་དེ་ནས་མཐའ་བྲལ་གྱི་གནས་སྐབས་སུ་ལ་དེ་ནས་ད་དབུ་མ་པ་ལ་སྤྱིར་དེ་ནས་ཁས་ལེན་ཀུན་བྲལ་རེད། དབུ་མ་ལྟ་བ་ཟེར་ཡ་དེ། ལྷག་པར་དུ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤན་ནང་ནས་རྩ་ལྟུང་ཟེར་བཤད་བསྡད་ཡ་དེ་དོན་དམ་བདེན་པའི་སྐབས་སུ་ཁས་ལེན་ཀུན་བྲལ་ཡིན་པ་མ་ཚད། ཀུན་རྫོབ་ཀྱི་གནས་སྐབས་སུ་ལ་ཡང་ཐ་སྙད་སྒྱུ་མ་ལྟ་བུ་ཙམ་ཞིག་ཡང་རང་ལུགས་སུ་ཁས་ལེན་མེད་པ་ཞིག་གི་བཤད་རེད་བ། དེ་ཡིན་དུས་དེ་ནི་འདིའི་ནང་ལོགས་ནས་ཁ་སང་བཤད་ཡ་རེད། ཤེས་བྱའི་ཆོས་འདི་དག་ཐམས་ཅད་དེ་ནི་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་འདུ་གི་རེད་བ། དེ་ནི་ཆོས་ཅན་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་འཁོར་འདས་ལྟ་སྒོམ་དང་བཅས་པ་ཆ་ཚང་མ་གྲགས་པ་ཚོར་དེ་ཉིད་ང་ཚོ་ཁ་སང་བཤད་ཚར་ཚར་རེད། ཆོས་ཉིད་ཞེས་བྱ་བ་དེ་ཉིད་ནི་དེ་ནི་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་མེད་མ་ཡིན་ཟེར་ཏེ་མཐའ་བཞི་སྤྲོས་བྲལ་ཆེན་པོའི་གི་རང་བཞིན་ཞིག་ཡིན་པ་རེད་གསུངས། དེ་བཤད་དུས་ད་མདོར་ན་བསྒྲུབ་བྱ་རྩ་བ་ཉིད་ནས་མེད་པ་ཁས་ལེན་ཀུན་བྲལ་དུ་འགྱུར་འགྲོ་གི་རེད་ཟེར། ད་དེའི་གི་གནས་སྟངས་དེ་དེ་ནི་གཙོ་འདོན་བྱས་ནས་གཏོང་ཐུབ་ཡག་གི་ཆེད་དུ། ད་ནི་ངས་ས་བཅད་དེ་ཉིད་ལ་གཞན་གྱི་ཞེན་པ་དགག་པ་དང་རང་ལ་སྒྲུབ་ཏུ་མེད་པ་ཟེར་ཡག་དེ་བཤད་པ་ཡིན། ད་དབུ་མ་པ་ལ་མདོར་ན་རང་ལུགས་རྩ་བ་ནས་ཡོད་མ་རེད་ཟེར་ཡག་ཞིག་དེ་གཏོང་དགོས་འདུག་ཡག་རེད། དེ་རེད། དེ་ནས་དེ་གཅིག་གིས་ད་དེའི་ས་བཅད་དེ་རྒྱག་སྟངས་དེ་རེད་བཤད་པ་ཡིན། ད་འདིའི་ནང་ནས་ང་ཚོས་གི་ཁ་སང་དངོས་གནས་དེའི་མཚམས་འཇོག་ས་དེ་ནས་ལ་སླེབས་པའི་གནས་སྐབས་སུ་ལ། དེ་ནས་འདིའི་གི་དེ་ནས་ལྟ་བའི་སྤྲོས་པ་གཅོད་པ་དེ་ད་མཐའ་ཞོག་སོང་རོགས། དེ་ལས་འཕྲོས་དོན་དུ་དེ་ཚེ་ལྷག་རེད་མ་གཏོགས་ལྟ་བའི་སྤྲོས་པ་གཅོད་པ་གི་སྐོར་དེ་མཐའ་ཞོག་སོང་བ་རེད། དེ་ཡིན་དུས་དེ་ནས་དབུ་མ་ཐལ་འགྱུར་བས་དེ་ནས་གང་འདྲ་ཞིག་དེ་ནས་བདེན་པ་རྣམ་པ་གཉིས་པོ་དེ་གཏན་ལ་འབེབས་དགོས་རེད་ལབ་ན། བདེན་པ་གཉིས་པོ་དེ་གཏན་ལ་འབེབས་སྟངས་དེ་ལ་ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བསམ་བློ་བཏང་བ་ཡིན་ན། ཁ་སང་འདིའི་གི་དེ་ནི་ཐ་སྙད་དང་འགལ་བ་སྤང་བ་ཡིན་བ། དེའི་ནང་དེ་ནི་མངོན་སུམ་ལ་སོགས་འགལ་ཞེ་ན། མ་ཡེངས་མ་བརྟགས་ཉམས་དགའ་བ། དེ་ནི་བདག་གིས་བཀག་པ་མིན་ཟེར་བ། ཚིག་རྐང་གསུམ་ཐམ་པ་འདུག་བ། ཚིག་རྐང་གསུམ། ད་ཐ་སྙད་གཏན་ལ་འབེབས་སྟངས་དེ་རེད་ད། ཐ་སྙད་གཏན་ལ་འབེབས་སྟངས་དེ་ནི་ང་ཚོས་གི་ད་ལྟ་རྒྱུ་བདེན་འཛིན་བདེན་རྟོག་ཏུ་མ་ལྡོག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སེམས་ཅན་ཐམས་ཅད་ལ་ཀ་བ་དང་བུམ་པ་དེ་ཚོ་སྣང་གི་ཡོད་མ་རེད་ཟེར། ཐོག་སངས་རྒྱས་ནས་བཟུང་སྟེ་སུ་དབུ་མ་པ་གཅིག་གིས་ཤེས་ཀྱི་ཡོད་མ་རེད་ད། གཅིག་གིས་ཤེས་ཀྱི་ཡོད་མ་རེད། ཁོ་ཏིག་ཏིག་ད་ང་ཚོ་འཁྲུལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ཡི་གི་འཁྲུལ་ནས་སྣང་བདེན་པར་སྣང་བསྡད་ཡ་འདི་ཡི་གི་ངོ་བོ་དེ་ཀུན་རྫོབ་སྒྱུ་མ་ལྟ་བུའི་ཆོས་མ་གཏོགས་རྩ་བ་ཉིད་ནས་མི་འདུག་ཟེར་ཤེས་ཀྱི་ཡོད། གང་ཟེར་ན་ཁོ་ཀུན་རྫོབ་ཁོ་རང་གི་ཆོས་ཉིད་དེ་ཆགས་བསྡད་དུ་ཡོད་རེད་དེ། ང་ཚོ་གི་བདེན་འཛིན་ཟད་པ་ཙམ་ཞིག་རེད་མ་གཏོགས་པ་གི་སུ་ཡི་གི་ཡོད་དེ་ཉིད་ལ་བདེན་པ་ཞིག་ཡོད་མ་རེད། རྫུན་སྣང་རེད། དེ་རྫུན་སྣང་མ་གཏོགས་མི་འདུག་ཟེར་དེ་ལ། ད་དེའི་གི་རྫུན་སྣང་དེ་ཉིད་ལ་འཇུག་པའི་གནས་སྐབས་སུ་ལ་དེ་ནས་ད་ལྟ་འཇུག་འགྲེལ་གྲུ་ཤན་ནང་དེ་ནས་ཐ་སྙད་ཀུན་རྫོབ་ཙམ་དུ་ཡང་རང་ལུགས་ཁས་ལེན་ཟེར་ན་འགྲིག་གི་མ་རེད་གསུངས། དབུ་མ་ཐལ་འགྱུར་བ་ཟེར་བའི་གནས་སྐབས་སུ་ལ་དེ་ནས་རྩ་ལྟུང་སུ་བཤད་དེ་ཡ་དེ་རེད། མ་བརྟགས་ཉམས་དགའ་བ་ཟེར་ཡ་དེ་རེད་ད། བརྟག་དཔྱད་བྱས་ནས་ཁས་ལེན་བྱེད་པའི་གནས་སྐབས་སུ་ལ་མཁས་པ་སྐད་ཆ་རང་མཁས་པ་ཡིན་ན་བརྟག་དཔྱད་བྱས་ནས་ཁས་ལེན་བྱེད་ཀྱི་རེད། བརྟག་དཔྱད་བྱས་ཡིན་པའི་གནས་སྐབས་སུ་ལ་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་དེ་ཐ་ན་རྡུལ་ཕྲ་རབ་གཅིག་ད་ནི་ཆ་འབུམ་དུ་བཞག་པའི་ཆ་ཤས་ཙམ་ཞིག་རྙེད་རོགས་བྱེད་དགོས་མ་རེད། དེ་ཁས་ལེན་མ་རེད། ད་འོ་ན་ག་རེ་བྱས་རེད་ཟེར་དུས་མ་བརྟགས་ཉམས་དགའ་བ། ཅིག་ཕར་མ་བརྟགས་མ་དཔྱད་པའི་གནས་སྐབས་སུ་ལ་ཁོ་ཡོད་ཡོད་དུ་ཡིན་ཡིན་འདྲ་བོ་ཞིག་གི་ད་ང་ཚོ་ལ་ཅིག་སྣང་ཡ་ཡོད་ར་དེའི་རྗེས་ཟློས་བྱེད་ཤོག་གོ་རེད། དེ་རེད། དེ་ཡིན་དུས་མ་བརྟགས་ཉམས་དགའ་བ་ཙམ་ཞིག་ལ་ཁོ་རང་སེམས་ཅན་གྱི་རྫུན་སྣང་དེ་ལ་མཐའ་མེད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གཙོ་བོ་བཅུ་གསལ་མ་ནང་ད་ནི་ཡོད་ལེ། དེ་ནས་འཇིག་རྟེན་རྗེས་འཇུག་ཟེར་ཡ་དེ་དབུ་མ་པ་གི་ག་ཚད་རྗེས་འཇུག་ཟེར་གི་རེད་ཟེར་དུས། དེ་གང་ལ་གང་འདུལ་གྱི་རྗེས་འཇུག་ཡོངས་རྫོགས་ཟེར་གི་རེད་ལབ་འདུག་བ། དབུ་མ་ཐལ་འགྱུར་བ་གི་རྗེས་འཇུག་ཡོངས་རྫོགས་ཟེར་གི་རེད་ལབ་འདུག་འོ་ད་འདི་རྗེས་འཇུག་ཟེར་བསྡད་ཡ་ད་མ་བརྟགས་ཉམས་དགའ་ཙམ་ཅིག་གི་ཀུན་རྫོབ་ཀྱི་ཆོས་ཀྱི་སྣང་ཚུལ་ཞིག་ཡོད་བསྡད་པ། ད་དེ་དེ་ནི་མཐའ་མེད་པ་དེ་ནི་ཁོ་དེ་རྗེས་འཇུག་བྱེད་ཀྱི་རེད་ཞེས་དེ་ཤེས་རེད། ཡང་དེའི་གནས་སྐབས་སུ་ལ་རྗེས་འཇུག་ཟེར་བ་ཙམ་ཞིག་རེད་མ་གཏོགས་པ་གི་རང་ལ་བདེན་སྣང་ཞིག་གི་ཡོད་རེད་ཟེར་དུས། དེ་ད་དབུ་མ་པ་དངོས་གནས་དེ་ཡིན་ནི་ནི་ཡོད་མ་རེད་ལས། དེ་ནི་ང་ཚོ་འདི་རིགས་སུ་ནི་དབུ་མ་གྲུབ་མཐའ་ཁས་ལེན་མཁན་ཙམ་ཞིག་ཡིན་ནི་ནི་དེ་བདེན་འཛིན་གྱི་དེ་ཚོ་ཐམས་ཅད་གྲགས་མ་ཉན་སོར་མ་ཆགས་ཟེར་ཡ་དེ་ད་ཏག་ཏག་བསྡད་དེ་ཡོད་རེད། འོ་དེ་འདུག་དབུ་མ་ཐལ་འགྱུར་བ་གི་ཀུན་རྫོབ་གཏན་ལ་འབེབས་སྟངས། ཀུན་རྫོབ་རྣམས་བདེན་པ་རྣམ་པར་འཇོག་སྟངས་དེ་ཉིད་ལས་ད་མ་བརྟགས་ཉམས་དགའ་ཙམ་ཞིག་རེད་ཞེས་དེ་བཤད་དུ་གོ་རེད། དེ་ནས་དོན་དམ་ཆོས་ཉིད་ཀྱི་བདེན་པ་གང་འདྲ་རེད་ལབ་ན་ནི། ཁ་ཚང་རང་ལ་གྲུབ་ཏུ་མེད་པ་ཟེར་ནས་ཆོས་ཉིད་དགག་སྒྲུབ་དང་བྲལ་བ་དང་ཆོས་ཅན་དེ་ནི་མེད་པར་བསྟན་པ་ཟེར་བ་ཞིག་གི་ས་བཅད་རྣམ་པ་གཉིས་བཞག་ཡིན། ད་དེའི་སྐོར་དེ་རེད། དེའི་སྐོར་དེ་དེ་ནས་ཁས་ལེན་ཀུན་བྲལ་ཡིན་པའི་གི་རང་བཞིན་ཞེས་བཤད་སོང་བ། ད་དེ་ཡིན་དུས་དེ་ནས་ཤེས་བྱའི་ཆོས་ཐམས་ཅད་བདེན་པ་རྣམ་པ་གཉིས་སུ་ནང་དུ་བསྡུས་ནས་གི་ནས་བཀའ་འཁོར་ལོ་བར་པ་ནས་བཤད་པ་གཞིར་བཟུང་། དབུ་མ་ཐལ་འགྱུར་བས་ཀྱང་དེ་བྱེད་ཀྱི་ཡོད་དུས། ད་བདེན་གཉིས་ནི་དེ་ཁས་ལེན་སྟངས་ཟེར་ན་ཡིན་འདྲ། རྗེས་འཇུག་ཟེར་སྟངས་ཟེར་ན་ཡིན་འདྲ། གཏན་ལ་འབེབས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་བཤད་མ་ཐག་པ་གི་གནས་ཚུལ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ངས་གང་ཟེར་ནས་ཞུས་པ་ཡིན་ཟེར་དུས། ང་ཚོ་ཡང་དཔེ་ཆ་བལྟས་ཚར་བའི་རྗེས་ཐོག་ལ་ད་འདིའི་དོན་དག་འདི་འདྲ་རེད་འདུག་བསམ་བསམ་ཞིག་གི་བློ་ངོ་ལ་དེ་ཚོ་བཟུང་ས་འདྲ་བོ་ཞིག་རྙེད་དགོས་རེད་བ། འདི་འདྲ་རེད་འདུག་ཟེར་བའི་བསམ་བསམ་ཞིག་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡང་དུ་ཁ་ཚང་ཞིག་སྔོན་མ་བཤད་ད་བཤད་ཚར་བ་རེད་དེ། དོན་དག་དེ་ཚོ་གཙོ་བོར་རྡོག་རྡོག་འདྲ་དེ་ནི་བློ་ལ་འཛིན་བདེ་བའི་ཆེད་དུ་ཞུས་པ་ཡིན། དེ་ཚོ་ཡིད་ལ་ཡག་པོ་ཞོག་དེ་རེད། ད་དེའི་ནང་དེ་ནས་ང་ཚོས་ད་དུང་དེ་ཡིད་ལ་ཡག་པོ་ཞོག་ཨ། དེ་རེད། མ་གཞི་དེ་འདི་ནས་ད་དུང་བཤད་གི་རེད་དེ། དེ་ནས་རང་གི་ཞེན་པ་ཟེར་བ་ཞིག་འདུག་བ། ད་དེའི་ཞེན་པ་དེ་སུ་ལ་ཡོད་ན་དེ་མཁྱེན་གི་རེད་ད། སང་ཉིན་ང་ཚོ་དེ་ནས་སེམས་ཅན་ཡང་ང་ཚོ་འདི་ནང་ལ་ཡོད་པ་མི་ཁ་ཤས་ལ་ཡང་ལྟ་ལོག་གི་ལྟ་བ་སྐྱེ་མི་སྲིད་པ་མ་རེད། དེའི་གནས་སྐབས་ཚོ་ལ་ལོག་ལྟ་སྐྱེས་པའི་དབང་དུ་བསམ་བློ་བཏང་བ་ཡིན་ན། ལོག་ལྟ་ཞེན་པ་དེ་གི་སུ་ཕུང་གི་རེད་ཟེར་དུས་ང་རང་ཕུང་གི་རེད། དེའི་གི་ཞེན་པ་དེ་ཕུང་གི་རེད། དེ་གྲོལ་ན་ཡང་སུ་གྲོལ་གི་རེད་ཟེར་དུས་ང་རང་གྲོལ་འགྲོ་གི་རེད། འོ་དེ་ཡིན་དུས་དེ་ལ་དེ་ནས་རང་གང་གང་ལྟར་ལྟ་སྒོམ་སྤྱོད་པ་འདི་ཚོའི་ནང་ནས་བཤད་བསྡད་པ་དེ་ཚོའི་གི་གྲུབ་འབྲས་དེ་ཚོ་སླེབས་དགོས་ཡོད་ན། སོ་སོའི་སེམས་ཐོག་ལ་ཡོད་དགོས་པ་དེ་དཔེ་མེད་གལ་ཆེན་པོ་ཞིག་ཆགས་དགོས་རེད། དེ་ཡིད་ལ་ཡག་པོ་ཞོག་ངས་དེའི་སྐོར་དེ་དེ་ནས་འདིའི་ནང་ནས་བྲིས་ཞུ། ད་དེ་རིང་དེ་ནས་མར་མཚམས་རྒྱག་ས་ཏག་ཏག་ཐུག་སོང་། ཁྱེད་ཚོ་དཔེ་ཆ་ངོ་ལ་ལྟོས་ཤོག་ཨ། དེ་ནས་ཁ་སང་ང་ཚོས་དེ་ནས་སྤྱོད་འཇུག་གི་ལུང་ཞིག་འཕངས་ནས། དེ་ནས་བློ་ཡི་མདུན་ནས་ཇི་ལྟར་གནས་ཞེས་སོ་ཟེར་བཞག་བཞག་པ་རེད་བ། ད་དེ་རིང་དེ་ནས་མཐའ་བྲལ་གྱི་ལྟ་བས་ཟེར། ད་འདི་ཡིན་ཆོག་དེ་ཉིད་ལ་ད་ཆ་ཚང་བཤད་ཚར་རེད། ད་འདི་གི་ལྟ་བའི་སྤྲོས་པ་གཅོད་པའི་གི་རྣམ་གཞག་གི་སྐོར་དུ་ཆ་ཚང་བཤད་ཚར་བ་རེད། ད་ངས་འདི་ན་ག་རེ་ལབ་བཞིན་ཡོད་ལབ་དུས། དེ་ནས་ད་ད་ལྟ་འདི་གི་མཐའ་བྲལ་གྱི་ལྟ་བ་དེ་ད་དངོས་གནས་ང་ཚོ་ཁམས་གསུམ་འཁོར་བའི་གི་གནས་སུ་འཆིང་བྱེད་དེ་བདེན་ཞེན་རེད་བ། བདེན་ཞེན་གྱི་གཉེན་པོ་དེ་ད་ལྟ་བདེན་སྟོང་ལྡོག་བྱེད་ལ་ཡང་དེ་ནི་སྟོང་ཉིད་གཏན་ལ་ཕེབས་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དབུ་མ་པས་དོན་དམ་དཔྱོད་བྱེད་ཀྱི་རིགས་པ་རྣམ་གྲངས་མ་འདྲ་བ་མང་པོ་ཞིག་གི་གཏན་ལ་ཕབ་པ་རེད་ལ། དེ་ག་ནང་བཞིན་གྱི་དེ་ནི་བདེན་སྟོང་གི་ས་བོན་རྩ་བ་དྲུངས་འབྱིན་ནི་ང་ཚོས་སྤང་དགོས་ཀྱི་ཡོད་ནི་ད་འདི་དགོས་ཀྱི་ཡོད་རེད་ད། དེ་ནི་མཐའ་བྲལ་གྱི་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་རེད། ད་དེའི་གི་མཐའ་བྲལ་གྱི་ལྟ་བ་དེ་ཉིད་ཀྱིས་དེ་ནི་རང་རྒྱུད་ད་བདེན་སྟོང་ད་ཁོ་རང་རགས་པ་ཟེར་ན་འདྲ། ས་བོན་ཟེར་ན་འདྲ། དེ་མེད་པར་བྱེད་དགོས་ཀྱི་ཡོད་ན་གང་བྱེད་དགོས་རེད་ཟེར་ན། མཐའ་བྲལ་གྱི་ལྟ་བ་དེ་ང་རང་གི་མངོན་སུམ་དུ་རྟོགས་ནས་ལྟ་བ་རྟོགས་ཚད་ཞིག་ཡོད་དགོས་པ་ཅིག་བྱེད་དགོས་ཀྱི་རེད་ད། ལྟ་བ་རྟོགས་པ་རང་རྒྱུད་ལ་ཡོད་པ་ཞིག་དགོས་ཀྱི་རེད་མ་གཏོགས་པ་གི་དེ་ག་ཚོད་ལྗིད་ཏིག་ཟེར་བ་ཙམ་གྱིས་གོ་གང་ཡང་ཆོད་ཀྱི་མ་རེད། དེ་རེད། དངོས་ཡོད་གནས་ཚུལ་ལ། དེའི་རྒྱུ་མཚན་ལ་བརྟེན་ནས་ངས་འདི་ནས་དེ་བྲིས་ཞུ། མཐའ་བྲལ་གྱི་ལྟ་བས་ཟེར་ཏེ་མཐའ་དང་བྲལ་བའི་ལྟ་བ་དེ་ད་འདིའི་གོང་དེ་ནས་ཡོད་པ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་མ་གྲུབ། ཡོད་མེད་གཉིས་ཀ་མ་གྲུབ་པའི་རྒྱུ་མཚན་ལ་གཉིས་ཡང་མ་གྲུབ། གཉིས་ཡང་མེད་པའི་རྒྱུ་མཚན་ལ་བརྟེན་ནས་གཉིས་མེད་དེ་མཐའ་བཞི་དང་བྲལ་བའི་རང་བཞིན་དུ་ཆགས་རོགས་དང་། དེ་ཡིན་དུས་མཐའ་བྲལ་གྱི་ལྟ་བས་དེ་ནི་རང་གི་རྒྱུད་དེ་ཉིད་ད་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། ང་ཚོས་དང་པོ་ཐོས་པ་ཡག་པོ་བྱེད། དེ་ནས་བསམ་པ་ཡག་པོ་བཟོས་པ་ཡིན་ན་འདི་བདེན་སྟོང་དུ་ཚུར་ཆེན་པོ་ལྡོག་ཐུབ་ཀྱི་རེད་ཟེར། ད་དེ་བྱེད་དགོས་ན་རང་རྒྱུད་ལ་དགོས་ཀྱི་རེད། དེ་རེད་དེ། ད་དེ་མ་ཡིན་པའི་ཟེར་ནས་བདེན་པར་འཛིན་པའི་གི་རྟོག་པ་ས་བོན་རྩ་བ་དྲུངས་འབྱིན་ནས་སྤང་བར་འདོད་པ་ཡིན་ན་འདི་དགོས་ཀྱི་རེད། མཐའ་བྲལ་གྱི་ལྟ་བས་རང་རྒྱུད་གྲོལ་བར་འདོད་ན་ཟེར། རང་གི་རྒྱུད་དེ་ཚོ་ད་དེ་བདེན་སྟོང་ལ་དེ་ནས་ཕྲ་རགས་གཉིས་ང་ཚོས་ཟེར་བ་རེད། དེ་ཡིན་དུས་གྲོལ་བར་འདོད་ན་ལུང་དང་རིགས་པ་ལད་མོས་མི་ཚེ་སྐྱེལ་བ་མེད་ཙམ་མིན་པར་ཟེར་ཏེ་དེ་ལུང་བགྱིས་དུས་ཟེར་ནས། དེ་ནས་གཡས་ནས་ལུང་མར་བླངས། སྨད་ནས་ལུང་ཡར་བླངས། ད་ལུང་འདྲེན་རེད་བ། ལུང་ཟེར་ཡ་དེ་ལུང་འདྲེན། སངས་རྒྱས་ཀྱི་བཀའ་ཡི་ནང་ནས་འདི་འདྲའི་ལབ་འདུག་ཀླུ་སྒྲུབ་ཀྱི་དེ་ནས་བསྟན་བཅོས་ནང་ནས་འདི་འདྲའི། ཟླ་བ་གྲགས་པའི་བསྟན་བཅོས་ནང་ནས་འདི་འདྲའི་ལབ་འདུག་ཟེར་ནས། དོ་ང་ཚོའི་དབུ་མ་གཞུང་དེ་ཚོ་ལྟ་དུས་གཞུང་རྩོམ་པ་པོ་དེ་ཚོས་ཡང་དེ་འདྲ་འདྲ་བཟོས་ཞིག་ཡོད། ཡ་ཀ་ནས་བླངས། མ་ཀ་ནས་བླངས། ཁ་ཤས་ལ་ནི་དངོས་སུ་ལུང་དྲངས་པ་ནང་བཞིན་བཟོས་ནས། དེ་ནས་དཔེར་ན་རྩ་བ་ཤེས་རབ་ལས། དབུ་མ་འཇུག་པ་ལས་ཟེར་བ་ནང་བཞིན་ད། ཁ་ཤས་ནས་ནི་ཡང་ཡིན་རྒྱུ་བོ་དེ་གཞན་ནས་དྲངས་ཡོང་ན་ཡང་དེ་ནས་ དོན་དེ་གཞན་དག་གི་ཚིག་ཡིན་པ་ཡིན་ན་ཡང་ཕར་ལྟ་ཚུལ་དེ་ཉིད་ལ་ང་རང་གི་ཡིན་མདོག་མདོག་ཁ་བོ་ཟེར་བ་བྲིས་ཞུ་ཡོད་རེད་བ། དུས་དུད་འགྲོའི་ཟེར་དེ་ནི་ལུང་དྲངས་པ་འདྲ་བོ། ད་ཡང་རིགས་པ་གི་ལད་མོ་ཟེར་དེ་ནི་སྐད་ཆ་བདེ་བ་བཤད་དེ་ང་ཚོ་བོད་པ་དེ་ཚོ་ཚང་མ་རིགས་པ་གི་ལད་མོ་རྐྱང་རྐྱང་བཟོས་ནས་མི་ཚེ་རྫོགས་རྒྱུ་རེད། མི་ཚེ་ག་བ་ཚེ་མི་རིགས་ཁོ་རང་དེ་འདྲ་ཟེར་ནས་ལོ་སྟོང་ཕྲག་ཟེར་ནས་རྫོགས་སོང་རྒྱུ་རེད། དེ་རེད་ད། གཅིག་ལབ་གཉིས་ལབ་གསུམ་ལབ། དཔེར་ན་ད་ལྟ་ང་ཚོས་གི་ད་ལྟ་འདི་ནས་འདོན་བཞིན་པ་གི་དབུ་མ་ཤེས་རབ་ལ་འཇུག་པ་དེ་ཚོ་འདྲ་བོ་ཞིག་ང་ཚོས་བལྟ་བཞིན་པ་གནས་སྐབས་སུ་ནི་མི་གཞན་དག་གི་རིགས་པ་དེ་ང་ཚོས་ལད་མོ་བྱས་འདུག་ར། དེ་གི་རིགས་པ་ལད་མོ་དེ་ཚོ་ལད་མོ་ཟེར་དུས་དེ་རྗེས་ཟློས་ཟེར། ཁོས་ག་རེ་ལབ་ན་ངས་དེ་ལབ་ཡ་དེ་ཉིད་ལ་ལད་མོ་ལབ་ར། ཁོས་ག་རེ་ཟེར་བ་དེ་ཉིད་ལ་ངས་དེ་ག་རང་ཟེར་བ་དེ་ཉིད་ལ་ལད་མོ་ཟེར་ལབ་ར། མིས་ག་རེ་ཟེར་ན་དེ་ག་རང་ཟེར་ནས་མར་ཡོང་ར། དེ་ཡིན་དུས་ད་དེ་འདྲའི་ཟེར་ནས་གཅིག་ལྟ་དུས་དེ་ནས་ང་ཚོས་གི་དཔེ་ཆ་དེ་ཡང་ད་ལོ་11 12ལ་སྙིང་རྗེ་ད་འདི་དེ་ནས་གྲུབ་མཐའ་བཤད་གྲྭ་ནང་ནས་བལྟ་གི་ཡོད་རེད་བ། དེ་ནས་ཉུང་ཉུང་སྤྲང་མོ་རེད། ད་ལས་དགེ་ལུགས་དེ་ཚོ་གི་ལོ་30 40ཟིན་ནས་བལྟ་ཤོག་ད་ལས་ད་དེའི་གནས་སྐབས་སུ་ལ་དེའི་གི་ཚིག་དེ་བློ་ལ་བཟུང་། དོན་དག་དེ་བློ་ལ་བཟུང་། རིགས་པ་དེ་བློ་ལ་བཟུང་། དེ་འདྲའི་ཟེར་ནས་ཚུར་སླེབས་ཡོང་བ་མ་གཏོགས་པ་གི་སྐད་ཆ་བདེན་པ་བཤད་པ་ཡིན་ན། དེ་ནས་སྤྱིར་བཏང་ས་དགེ་བཀའ་རྙིང་དེ་ནས་ལ་དབུ་མ་གི་འགྲེལ་བ་དེ་ཚོ་དཔེ་མང་པོ་སྤྲང་མོ་རེད་ད་ལས། ཡིན་ན་ཡང་ད་སྔ་མོ་ཀླུ་སྒྲུབ་དང་དེ་ནས་ཨཱརྱ་དེ་བ་དང་ཟླ་བ་གྲགས་པ་ཁོ་ཚོའི་གི་རིགས་པ་མ་ཡིན་པ་དང་། ཡང་ན་སངས་རྒྱས་ཀྱི་བཀའ་ཡི་ནང་ནས་བསྟན་པའི་རིགས་པ་མ་ཡིན་པ་གི་རིགས་པ་གསར་པ་ག་རེ་ཡོད་རེད་ལབ་ན། ད་ཅི་ག་ཡོད་མི་སྲིད་པ་ལྟ་བུ་རེད། མ་གཞི་ངས་ནི་གོ་མྱོང་ཁྱོན་ནས་མེད་དེ་རེད། ད་དབུ་མའི་རིགས་པ་དེ་ནི་སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་ཆེན་མོའི་རིགས་པ་ནི་སངས་རྒྱས་དང་ཁོ་ཚོའི་རིགས་པ་རེད། དེ་ནས་དེ་ག་ནང་བཞིན་དགག་པ་གི་རིགས་པ་རྒྱུ་ལ་དཔྱོད་པ་ལ་སོགས་པ་དེ་ཚོ་ནི་ཁོང་རྣམ་པའི་རིགས་པ་རེད། དེ་ནས་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་ཟེར་བསྡད་ཡ་དེ་ཚོ་ནི་ད་སྔ་མོ་རྒྱ་གར་ནས་གྲགས་ཆོག་གི་རིགས་པ་རེད་བ། མ་གཏོགས་བོད་གསར་གཏོད་ཟེར་རྒྱག་པ་ད་རིགས་པ་ག་རེ་ཡོད་རེད་ད། ག་རེ་ཡོད་རེད་ཟེར་ན་དངོས་གནས་ཀླད་ཀོར་ནང་ནས་འགྲོ་ཡག་གི་ཉེན་ཁ། ད་ལས་སངས་རྒྱས་ཀྱི་བསྟན་པ་ད་ནི་ད་ག་ཚད་ཆགས་རེད། ང་ཚོ་ཀརྨ་པ་དུས་གསུམ་མཁྱེན་པ་དེ་ནི་སྐུ་འཁྲུངས་ནས་ལོ་90དེ་ནི་དུས་དྲན་བཟོས་ཡིན་པ། ད་དུས་གསུམ་མཁྱེན་པ་དེ་སུད་སི་གི་བླ་མ་རེད། སྔོན་མ་གྲས་ཆགས་མ་རེད་བ། ད་དེ་འདྲའི་ཟེར་ནས་ལད་མོ་ཟེར་ནས་ང་ཚོ་ད་མི་ཚེ་ཆེ་གོ་མ་རེད། ད་མི་རབས་ཁོ་རང་རྫོགས་སོང་། མི་རབས་ཁོ་རང་རྫོགས་འགྲོ་གོ་རེད་ད། རྗེས་ཟློས་ཟེར་རྗེས་ཟློས་ཟེར་རྗེས་ཟློས་ཟེར་དེ་རྫོགས་འགྲོ་གི་རེད། ཡིན་ན་ཡང་ད་དེའི་གི་གང་ཕན་ཐོགས་གི་རེད། དཀོན་མཆོག་མཁྱེན། བག་ཆགས་དེ་ཆེ་བཞག་ནས་བཞག་དགོས་ཀྱི་རེད། རེད་བ། མ་གཏོགས་ང་ཚོ་ནི་དཀོན་མཆོག་མཁྱེན། ད་ཁོ་རང་དེ་འཇམ་མགོན་རིན་པོ་ཆེས་གསུངས་པ་ནང་བཞིན་དེ་ནི་ཐོས་པ་དཀར་བ་ནི་བདེན་ལ་སྨན་དཔྱད་གྲོལ་བ་དཀར་བ་ནི་མི་བདེན་པ་ལབ་རེད། ད་དེ་གང་ཟག་རེད་བ། དེ་མ་གཏོགས་པ་གི་སྔ་མོ་འདྲ་བོ་ཡིན་ན་དབང་ལན་གཅིག་བསྐུར་ཡོང་པ་གནས་སྐབས་སུ་ལ། དཔེར་ན་བུམ་དབང་བསྐུར་ཡོང་པ་རྒྱུ་མཚན་བསྐུར་ནས་དབང་བསྐུར་དབང་བསྐུར་བ་ནང་བཞིན་ངོ་འཕྲོད་ཡོང་པ་གནས་སྐབས་སུ་ཆོས་ཐམས་ཅད་སྣང་སྟོང་དུ་ངོ་སྤྲད་ཤོར་ད། དེ་ནས་འགྲོ་མགོན་དགོངས་གཅིག་ནང་ནས་བཤད་ཡོད་རེད། དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པ་ཡིན་ཟེར། དབང་ག་དུས་ཐོབ་རེད་ཟེར། དབང་གི་ངོ་སྤྲོད་ཟེར་རྒྱག་པ་རྟོགས་པ་རྒྱུད་ལ་ག་དུས་སྐྱེས་ནས་ཐོབ་རེད་ལབ་རེད། དེ་རེད། རེད་དེ། ཡིན་ན་ཡང་ད་ང་ཚོ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ད་ཁྱེད་ཚོ་ཡང་མང་པོ་ཞུས་རེད། ངས་བཀའ་བརྒྱུད་སྔགས་རྫོགས་གཅིག་པུ་ཚར་གཉིས། གདམས་ངག་རྫོགས་གཅིག་པུ་ཚར་གཉིས། ཨ་མ་དབང་ཆེན་ཁོ་རང་བརྒྱ་ཕྲག་ལས་བརྒལ་སོང་། དེ་རེད། དེ་ཞུས་མ་ཞུས་གཅིག་པ་གཅིག་ཀྱང་དེ་འདྲ་ཆགས། ད་ལས་དེ་ནས་ད་ག་ནང་བཞིན་ང་ཚོས་ད་དེ་ནས་ལྟ་བའི་སྤྲོས་པ་གཅོད་པ་དེ་འགྲོ་ཚར་རེད། ད་འདི་ན་ནི་རིག་པ་ཡག་པོ་དེ་ན་ནི་ང་རང་གི་ད་གང་འཇོན་འཇོན་དུ་ཚོ་ག་ས་ག་ནས་དེ་ནི་ང་རང་རྩོམ་རྒྱབ་པ་ནང་བཞིན་ངས་བརྐུས་ཁོས་བརྐུས་ཚང་མས་བརྐུས་པ་རེད་ཟེར་བ་ནང་བཞིན་དབྱིན་ཇི་སྐད་ལ་ནི་ཀོ་པི་ཟེར་ནས་ཚུར་བླངས་འཇོག་རེད། ང་ཚོས་བལྟས་རེད། ཡིན་ནའི་ཤེས་རབ་གླིང་གཅིག་པ་བལྟས་མ་བལྟས་གཅིག་པ་གཅིག་རྐྱང་རེད། ཁོ་དེ་རེད། སྔས་མ་མ་བལྟས་པའི་གནས་སྐབས་སུ་ལ་དངོས་འཛིན་དེ་ག་རང་བསྡད་དེ་རེད། ད་ལྟ་ཡང་དེ་ག་རང་བསྡད་དེ་ཡོད་རེད། ད་ལྟའི་གང་གང་ད་ཅིག་ཐོས་པའི་ཕན་ཡོན་ཞིག་ཡོད་རེད་གསུངས་ནས། དེ་ནས་གཞུང་དེ་ཚོའི་ནང་ལོགས་ལ་ཅིག་རྗེས་མ་དེ་ནས་འཁོར་བ་མཐའ་ཅན་དུ་ཟད། སྟོང་ཉིད་དེ་ག་སྐོར་དེ་ཚོ་ཐོས་པ་ཡིན་ན་སྲིད་པ་དེ་ཚོ་རུལ་སོང་བ་ནང་བཞིན་ཧྲོལ་བོར་ཟད་གི་རེད་ཟེར་ནས་ལབ་འདུག་བ། ད་དེ་ཚོ་ནི་བག་ཆགས་ཙམ་ཞིག་ནི་ཡོད་རྒྱུ་རེད་བ། མ་གཏོགས་པ་གི་དངོས་ཀྱི་དགོས་འབྲས་ནི་གང་གང་ཡོང་གི་མ་རེད། གང་གང་ཡོང་གི་མ་རེད། དཔེར་ན་དེ་ནས་ང་ཨ་རི་ལ་དབྱིན་ཇི་སྐད་རྒྱག་སོང་རོ། སྦྱངས་སོང་རོ། ཟླ་བ་དྲུག་དེ་ཚོ་ལོག་ཡོང་རེད། ABCD མགོ་མ་ཚོས་སླེབས་ཡོང་རེད། དེ་ད་གཅིག་པ་གཅིག་རྐྱང་རེད། སྦྱངས་མ་སྦྱངས་གཅིག་པ་གཅིག་ཡོད་མ་རེད་གོ། སྐད་ཤེས་པ་ལ་སྐད་བེད་སྤྱོད་བཏང་ནས་བརྡ་སྤྲོད་དགོས་ར། བརྡ་མ་སྤྲོད་ན་སྐད་སྦྱངས་ནས་གང་བྱེད། དེ་མ་ཤེས་འགྲོ་བ། གཅིག་པ་གཅིག་རྐྱང་། ང་ཚོས་འདི་ཡི་གི་དཔེ་ཆ་ལྟ་དུས་དངོས་འཛིན་ལྡོག་དགོས་རེད། དངོས་འཛིན་གཅིག་པ་གཅིག་རྐྱང་བསྡད་དེ་ཡོད་ར། དེ་ཡིན་དུས་ད་དེའི་གི་མི་ཚེ་སྐྱེལ་ན་རྩ་བ་ནས་ཕན་ཐོགས་གི་མི་འདུག་ཟེར། ད་སྔས་མའི་གནས་སྐབས་སུ་ལ་ཁྱེད་ཚོ་དེ་ཡིན་གྱི་རེད། སྔས་མ་དེ་ང་ལ་གཞན་དག་ག་ལབ་སོང་། ང་རང་གིས་དེ་དྲན་གི་ཡོད་བ། ཙི་རྗེས་མ་སློབ་སྦྱོང་དུ་ཟེར་བསྡད་པའི་གྲུབ་འབྲས་ལ་ཅིག་འདྲ་མི་འདྲ་ཞིག་བྲི་ཤེས་པ་ཞིག་ཆགས་ན་ཨ་ཙི་ག་འདི་ཡག་པོ་ཡོད་རེད་བསམ། ཅིག་དེ་ཅིག་མཐོན་པོ་མ་འདྲ་བོ་ཞིག་ལ་མཐོང་། དེ་ནས་རེ་བ་རེ་སྨོན་འདྲ་བོ་དེ་འདྲ་བྱེད་མྱོང་ཡོད། སྔས་མ་དེ་ང་དཔེ་ཆ་ལྟ་དེ་འགྲོ་བསྡད་པའི་གནས་སྐབས་ང་རོགས་པ་གཙོ་བོ་གཉིས་ཡོད་རེད། གཅིག་བསོད་ཆོས་ལགས་རེད། གཅིག་གྲྭ་ཚང་ལགས་རེད། དེའི་གི་གྲྭ་ཚང་གི་སྤུན་ཀྱག་ཞིག་དེ་ནས་བུ་མོ་ཞིག་གི་མག་པ་དར་དབང་ཟེར་བ་ཞིག་ཡོད་རེད། ཁོ་ད་ཤི་མི་འདུག་ད་དེ་དང་། དེའི་ཁོ་ལ་གྲྭ་ཚང་ཟེར་ཡ་དེ་ལ་ག་རེ་ལབ་ཤེས་འདུག་ཟེར་ཏེ། ད་ཁྱོད་དེ་འདྲ་ཟེར་ནས་སློབ་སྦྱོང་འགྲོ་བ་ཟེར་ནས་འགྲོ་བའི་གནས་སྐབས་སུ་ལ། སྙན་ངག་གི་ནང་ལ་ཀུན་བཟང་འཁོར་ལོ་ཟེར་བ་ཞིག་ཡོད་ཤེས་འདུག་ཟེར། ད་ཁོས་ཀུན་བཟང་འཁོར་ལོ་གོ་འདུག་ད་ཁྱད་མཚར་མ་དེ། ངས་ད་ཁྱོན་ནས་གོ་མྱོང་མེད་ད། དེ་ད་བྲི་ཤེས་ཡ་ད་རྩ་བ་ནས་ཡིན་ས་མ་རེད་ཟེར། ཡིན་ནའི་སྐྱིད་པོ་ད་འདོན་དུས་འདོན་ཤེས་ལེ་རེད། ཅིག་སྦྱང་ཤེས་ས་རེད་ན་ཅིག་སྦྱང་ནས་སླེབས་ཤོག་ལབ་གི་འདུག་ཟེར་དེ་རེད། ད་རྗེས་མ་ད་སྐྱག་རྫུན་ཆུ་རྒྱུག་རྒྱུག་ཟེར་ན་སྐྱག་རྫུན་རེད་མ་གཏོགས་ཀུན་བཟང་མགོ་ལོག་ག་འདྲ་བྲི་དགོས་ན་གང་ལྟར་བྲི་ཤེས་ཀྱི་ཡོད་དེ་རེད། ཅིག་ད་དེ་མི་ཅིག་ད་དེ་རེ་མོ་ཟེར་ནས་ཁོ་ལ་དེ་སྔགས་རེད། ད་ཀུན་བཟང་འཁོར་ལོ་འདོན་ཤེས་ལེ་ཤེས་ཅེས་ཟེར་ཡ་འདུག་གི་ལ། རྗེས་མ་ཁོ་གྲྭ་བཟང་ཟེར་ཡ་དེ་ཀུན་བཟང་འཁོར་ལོ་བྲིས་དུས་ཁོ་ཧོན་ཐོར་འདུག་ཟེར་དེ་རེད། ད་འདྲ་ཡོད། ད་དེ་འདྲའི་འདྲ་རེ་མོ་འདྲ་ཅིག་ད་ཤ་ར། ད་ནི་དེ་འདྲའི་ཟེར་ནས་དེ་ནས་ཅིག་ལྟ་ཡོང་བ་དེ་སྐབས་སུ་ལ་གཞན་དག་ཚོ་དཔེ་ཕར་ཤུད་ཚུར་ཤུད་འདྲ་བོ་ཞིག་ཆགས་ནས། དེ་ངས་ཁ་སང་ས་བཅད་ལྔ་ལྡན་བྲིས་ཡ་དེ་གཞན་དག་ནས་དཔེ་བཤུས་ཡོང་བ་ཡིན་ལབ་ཡིན། དེ་ནས། དེ་ལིང་ཐང་གི་རྩོམ་ཞིག་གང་རྒྱབ་བཞིན་འདུག་ཐུང་ཐུང་མ་ཞིག་རྒྱབ་ན། དེ་ནས་དཔེ་མ་བཤུས་ན་ནི་ཁུངས་མེད་རེད་ཟེར། དཔེ་ཆ་ཁུངས་མེད་ལུང་མེད་ལ་སོང་འགྲོ་བ་ད། ད་དགའ་དབང་གི་འདོད་པ་འདྲ་ཟེར་ནི་མ་གཏོགས་བཀའ་བརྒྱུད་པའི་འདོད་པ་ཆགས་གི་མ་རེད་བ་ད། དཔེ་མ་བཤུས་ན་ནི་ཁུངས་མེད་ཆགས་པ་རེད་ཟེར། དཔེ་བཤུས་ན་ནི་ཆོ་མེད་ཆགས་རེད་ཟེར། ད་གང་ཕན་རེད། ང་ཚོས་གི་དེ་ནས་ཡི་གེ་པར་ཤིང་ངོ་ལ་ཡོད་པ་དེ་ཚོ་སྐམ་པོ་འདྲ་གློག་ཀླད་ནང་ནས་བཅུག་གི་ཡོད་བ། གློག་ཀླད་ནང་བཅུག་གི་ད་གཅིག་པ་གཅིག་རྐྱང་ཡོད་ཆགས་ར། དཔེ་བཤུས་ན་ནི་ད་དེ་འདྲ་བོ་ཞིག་ཆགས་འགྲོ་དུས་དཔེ་མ་བཤུས་ན་ནི་ཁུངས་མེད་རེད། དཔེ་བཤུས་ན་ནི་ཆོ་མེད་རེད། ཆོ་མ་རེད། ད་གང་ཟེར་དཔེ་བཤུ་ཡ་དེ། དེ་འདྲ་ཞིག་ཙང་རྒྱག་དུས་ཁོ་དེ་བདེན་ག་ཁ་འདྲ་བོ་ཞིག་དུ་ང་ཚོས་ཁུངས་མེད་འདྲ་ཆགས་འདྲ་ར་ཐོག་དཔེ་འདྲ་བཤུས་དེ་འདྲ་བཟོས་ར། དེ་མི་གཞན་དག་གིས་དཔེ་བཤུས་ད་བ་མཐོང་། ང་རང་གིས་དཔེ་འདྲ་བཤུས་དེ་འདྲ་འདྲ་ཆགས་ཡོང་པ་ནི་ག་ས་སྔ་མོའི་འཛིན་སྟངས་དེ་ཉིད་ལས་ལྡོག་ནས། ཆོ་ཁྱོན་ནས་མེད་འདུག་དྲན་འདུག་དངོས་གནས་ད་འདི་ཚོ་ཆོ་ཁྱོན་ནས་མེད་འདུག་དུ་བཤུས་མ་བཤུས་གཅིག་པ་གཅིག་རྐྱང་རེད། ཁོ་ཚོས་ཡི་གེ་ངོ་གཞན་དག་ངོ་ལ་ཞིག་བྲིས་ཤོག་རེད། ངས་ཡང་ཤོག་བུ་གཞན་དག་ཞིག་ངོ་ལ་ཚོ་དཔེ་བཤུས་རེད། ད་དེ་ཕན་གྱི་གནོད་ཀྱི་གང་གང་མི་འདུག་ལེ། དེས་ན་དེའི་རྒྱུ་མཚན་ལ་བརྟེན་ནས་ངས་འདི་ནས་མི་ལ་ལབ་ཡིན། ང་རང་ང་དྲན་སོང་། དེ་ཡིན་དུས་ད་ང་ཚོས་དེ་ནས་ལུང་དང་རིགས་པ་ལད་མོ་ཟེར་ནས་གཅིག་གཅིག་ཏུ་ལུང་རེད་ཟེར། རྩ་བ་ཤེས་རབ་ན་ནི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ལབ་པ་རེད་ཟེར་གང་འདྲ་བོ་ཞིག་ལུང་དྲངས། ཡང་ན་དེ་ཡིན་ཏེ་དེ་ཡིན་པའི་ཕྱིར་ཟེར་ནས་ཆ་མཐའ་བཀོད་དུ་ནི་ཅི་ཡང་ཕན་ཐོགས་གི་མི་འདུག་ཟེར། དེ་རེད་ད་ཕ། ད་ག་ཚོད་རྒྱུད་དུ་ཟེར་རྒྱག་པ་ཙམ་ཞིག་གང་ཞིག་ད་དངོས་གནས་ད་ད་ལྟ་འདི་ནང་དེ་ད་ལྟ་ང་ཚོས་ལབ་ར་ད། ཆོས་ཉིད་ནི་མཐའ་བྲལ་རེད་ལབ། ཆོས་ཅན་ནི་ཡོད་མ་རེད་ལབ། ད་བཤད་ར། ངས་ཡིན་མདོག་མདོག་ཁ་བོ་བཤད། ཁྱེད་ཚོས་ཡིན་མདོག་མདོག་ཁ་བོ་ཟེར་ནས་ཉོན་རོགས་ད། དེ་བཤད་པ་དེ་གོ་རྩ་བ་ནས་ཆོད་གི་མི་འདུག་ད་གང་ཟེར་ན་དངོས་གནས་ང་རང་གོ་ཆོད་པ་ཞིག་བཟོས་པ་ཡིན་ན་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་ནང་བཞིན་ཟེར་ནས་དངོས་གནས་ང་རང་གི་ཕུ་ཐག་ཆོད་དགོས་འདུག་ཟེར་ཏེ། ཆོས་ཉིད་མཐའ་བྲལ་རེད་ཡིན་མདོག་མ་གཏོགས་ང་རང་གི་བློ་གྲོས་ཀྱི་སྟེང་ནས་ཕུ་ཐག་ཆོད་དགོས་འདུག་ཆོས་ཅན་མེད་པ་རེད་ཡིན་མདོག་མ་གཏོགས་ང་རང་གི་བློ་གྲོས་ཀྱི་སྟེང་ནས་ཕུ་ཐག་ཆོད་དགོས་འདུག་ཟེར། ད་གཞི་ནས་དེ་ནས་འཁྲུལ་གྲོལ་གྱི་དེ་ནས་ནུས་པ་གཞི་ནས་སྐྱེ་གི་འདུག་ཟེར་མ་གཏོགས། ད་ཀོ་པི་བྱས་པ་ཙམ་ཞིག་གིས་ད་ཅི་ཡང་ཡོང་གི་མི་འདུག་ཟེར། བློ་འཛིན་བྱས་པ་ཙམ་གྱིས་ཅི་ཡང་ཡོང་གི་མི་འདུག་ཟེར། ཁྱེད་ཚོས་བློ་བླངས་རྒྱུ་རེད། ངས་བློ་དགའ་རོགས་བླངས་ཡིན་ད། དེ་ཤ་རན་ཐག་ཏུ་ཞོག་མ་སོང་མ་གཏོགས་པ་གི། ངས་མ་དེ་ནས་ས་པཎ་གྱི་རིགས་གཏེར་ཡོད་བ། ངས་ཁ་ཁོ་ཕར་ཆེ་བ་བློ་བླངས་ཡིན། ཕར་ཆེ་བ་བློ་བླངས་ཡིན། ད་དེ་མ་གཞི་ང་ས་པཎ་ལ་དགའ་བོ་མེད། དེ་རྟེན་འབྲེལ་འདྲ་ཆོག་ཟེར་ཕན་ཅི་ཡང་ཐོགས་མ་སོང་། གང་ཡིན་ཟེར་ན་ངས་ཚད་མ་ཅི་ཡང་ཤེས་མ་སོང་ཁོ་དེ་རེད། དེ་བློ་དེ་ལྟས་སུ་བློ་བླངས་ཡིན། ད་དེ་ནས་དེ་བ་ནང་བཞིན་ད་ལྟ་ང་ཚོས་དེ་ནས་གྲྭ་ཚང་གི་སྤུ་གུ་དེ་ཚོ་གི་དཀོན་མཆོག་གི་དེ་བསྐྱེད་རྫོགས་གཉིས་ཀྱི་ནང་དེ་ནས་བསྐྱེད་རིམ་རེད་ད་མང་ཆེ། དཀྱིལ་འཁོར་གྱི་ཆོ་ག་ག་འདྲ་མང་པོ་བློ་ལེན་ཤོག་གི་རེད་བ། ཅིག་ལྟོས་དང་ང་ཚོས་གི་རྩ་བ་ཡོངས་རྫོགས་ལས་དེ་ནས་དགུ་གཏོར་གྱི་འདོན་དེ་ཡ་སྡང་བ་རྣམ་སེལ་བཏུས་པ་དེ་མང་གི་རེད་བ། ཁོ་ཚོ་བློར་བཟུང་ཤོག་གི་འདུག་བ། ད་བློ་ལ་ཀློག་མ་ཀློག་གཉིས་བར་ཐག་ལ་ག་ཚད་ཕན་ཐོགས་སོང་། གཅིག་པ་གཅིག་རྐྱང་ར་ཡ། ཐོག་གཅིག་པ་ནང་ན་ཡོང་བ་དེ་དཀོན་མཆོག་གི་གཅིག་བག་ཆགས་འདྲ་བོ་ཞིག་བཞག་གི་བཞག་གི་བ་ཅི་ར་རྩ་བ་ནས་དོན་མེད་ནས་ཡིན་གྱི་མ་རེད་བ་ཡ། དེ་མ་གཏོགས་པ་གི་ཐད་ཀ་ནས་ཅག་ཡོང་མི་འདུག་ཐོག་ང་ཚོ་གཅིག་པ་གཅིག་རྐྱང་ར་འདུག་སེ་བློ་འཛིན་ཟེར་གཅིག་པ་གཅིག་རྐྱང་རེད། དབུ་མ་འཇུག་པ་བློར་བཟུང་མ་བཟུང་གཉིས་གཅིག་པ་གཅིག་རྐྱང་རེད། ཁོ་ཐག་བསྡད་ཡོད་རེད། ཡང་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་སྔ་མོའི་སློབ་སྦྱོང་དེ་གོང་འཕེལ་ཡོང་གི་མ་རེད་ཟེར་གི་མེད་ད། སེམས་བྱུང་ལས་ད་ནང་ཆོས་སློབ་སྦྱོང་ཟེར་ཡ་དེ་སྐད་ཆ་བདེན་པ་བཤད་ན་སེམས་བྱུང་གྲོལ་ཟེར་གི་མི་ཡོད་རེད་བ། ཐོ་དེ་ལ་ཕན་ཅག་ཐོགས་མ་རེད། ཐོ་དཔེ་ཞེད་སྣང་ཚ་བོ་ཆགས་འགྲོ་རེད། དེ་ངས་ལབ་གི་འདུག་ལབ་ཡིན་པ་ང་ངོ་ཤེས་པ་ཞིག་ཡོད་དེ། འབའ་རོམ་བཀའ་བརྒྱུད་ལ་བཤད་གྲྭ་བཙུགས་ཡག་གི་སྐད་ཆ་བཤད་གི་འདུག་དེ་ནས་ཝི་ཆེ་ཊི་གི་གུ་རུབ་ཟེར་གི་རེད་བ། སྐད་འཕྲིན་གི་གུ་རུབ་ནང་ཚོགས་པ་ནང་ལོགས་ནས་བཤད་འདུག་དེ་གནས་སྐབས་སུ་ཁོས་ལབ་གི་འདུག་ག་ཨ་ནི་ནིའུ་ཡོག་ལ་དགེ་བཤེས་གཉིས་འདུག་དགེ་སློང་དགེ་བཤེས་དེ་ཡང་ལྷ་ཡང་དགེ་བཤེས་རེད་འདུག་དེ་གཉིས་ཀ་ནི་སེམས་ཅན་གསོན་སྲེག་ཟེར་ཟེར་དེ་ནི་གསོན་པོ་ལ་བཙོ་སྲེག་ཟེར་ཟེར་གི་ཟ་ཁང་བཙུགས་ནས་བསྡད་འདུག་དེ་འདྲ་བོ་ཞིག་ཡིན་ན་ནི་དཔེ་ཆ་བཙུགས་དེ་ནི་བཤད་གྲྭ་བཙུགས་མ་བཙུགས་སྐྱག་པ་གཅིག་ཡོད་ས་མ་རེད་ཟེར། ད་སེམས་རྒྱུད་དེ་ཁྱེད་རང་ཕན་ཐོགས་ན་ནི་བཤད་གྲྭ་བཙུགས་ན་ཡག་པོ་རེད་བ་ཟེར། དེ་མིན་ན་ཡིན་ན་ཕན་ཐོགས་ས་མ་རེད་ཟེར། ཁོས་དུ་གུ་རུབ་ནང་ནས་བཤད་འདུག་ད་ངས་གོ་སོང་། ད་ཁོ་རང་མངོན་སུམ་མཐོང་འདུག་ཁོ་ཨེམ་ཆི་རེད་འདུག་སྨན་པ་རེད་འདུག་ཁོ་སྨན་ལྟ་འགྲོ་དེ་ཟེར། དེ་ཤེས་འདུག་ཁོ། དེ་འདྲའི་འདྲ་ཆགས་ནས་གཅིག་པ་གཅིག་རྐྱང་ཆགས་ན། ད་འདི་གི་ཕན་ག་རེ་ཐོགས་པ་རེད། ད་དེ་འདྲ་སོང་ན་བཏང་གི་ར་ངས་དེ་ལབ་ཤོད་ནི་མ་ཚད་སྐྱེར་བ་ཙམ་མིན་པར་ཟེར། ད་ད་ལྟ་ང་ཚོས་གི་བཤད་ངས་བྲིས་ར། ཀོ་པི་ཟེར་ནས་བྲིས་ཡིན་ད། དངོས་གནས་དཔེ་ཤོག་ཟེར་ནས་བྲིས་ཡིན་ད། ལ་དུ་རེ་རེ་བཞིན་དུ་བཤད་སོང་བ། འདི་འདི་ནས་བླངས་རེད། འདི་འདི་ནས་བླངས་རེད་ཟེར་ཚང་མ་བྲིས་སོང་བ། བཤད་སོང་བ། ཁོ་མངོན་སུམ་བྲིས་ཡོད་པ་དེ་ཚོ་བྲིས་པ་རེད། མངོན་སུམ་དུ་བྲིས་མེད་པ་དེ་ཚོ་དེ་ནས་དེ་ནས་བླངས་ཡིན་ཟེར་བྲིས་སོང་བ་དེ་རེད། ད་ང་ཚོས་ཉན་དུས་དེ་འདྲ་ཚོ་ཉན་པ་ར། དེ་འདི་དུས་ཀྱི་མི་ཚེ་མཐའ་སྐྱེལ་བཞག་ན་ཕན་ཐོགས་གང་ཡང་ཁྱོན་མི་འདུག་ཟེར་དེ་རེད། ཟེར་མི་འདུག་ད་དུང་ང་ཚོས་དེ་འདྲ་མི་ཚེ་སྐྱེལ་ན་ཡང་ཏོག་ཙམ་ཡག་པོ་ར། གྲྭ་པ་འདི་ཚོ་བསྡད་དེ་ར། ཤིང་ཐབ་ཀྱི་ར་བ་ནས་མ་གཏོང་ར་བ། སང་ཉིན་གྲྭ་པ་ལོག་ཤིང་ཐབ་ཀྱི་ར་བ་ནས་གཏོང་སོང་ན་ཡང་། དེ་ལས་དཀའ་ལས་དཀའ་ཚེ་འདྲ་ར་ད། དེ་འདྲའི་ཟེར་ཟེར་ད་དེ་ཕན་ཐོགས་མི་འདུག་ད་འོ་ཡོང་ན་གང་འདྲ་དགོས་ཀྱི་འདུག་ཟེར་དུས། ད་དངོས་གནས་དེ་ནས་ཆོས་ཉིད་སྤྲོས་བྲལ་རེད་ཨེ་འདུག་མི་འདུག་ཆོས་ཅན་མེད་པ་རེད་ཨེ་འདུག་མི་འདུག་ད་ང་རང་གི་ལྟ་བུ་རྟོགས་ཚད་བརྗོད་ཡག་ཡོད་དགོས་འདུག་ད། དངོས་གནས་ཉམས་སུ་ད་ག་ཚོད་བླ་མས་ངོ་སྤྲད། བླ་མས་ངོ་སྤྲད་པ་ནང་བཞིན་ཉམས་སུ་བླངས། ཉམས་སུ་བླངས་ནས་རྟོགས་པ་རྒྱུད་ལ་སྐྱེས་ནས་ད་ང་རང་ཤེས་ཡག་དགོས་ཀྱི་འདུག་ཟེར། དེ་བཟོས་ན་ད་དེ་ནས་གཞི་ནས་ཕན་ཐོགས་འདུག་ཟེར། དེ་ལུང་དྲངས་པ་རེད། དེ་ཙམ་མིན་པར། གང་ཡིན་ཟེར་ན་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱས་ལབ་རེད། ད་དེ་སོགས་བྱས་ནས་ངས་ཞེན་པ་བཟོས་རེད། ད་སོགས་བྱས་ནས་ང་ཧ་ལས་སོང་། དངོས་གནས་ཨ་ཙི་བཀའ་བརྒྱུད་པའི་བླ་མ་གོང་མ་དེ་ཚོ་དེ་འདྲའི་གི་ངོ་མཚར་རེད་བསམ་བློ་བཏང་ནས། ད་ལྟ་འདི་ཚོ་ང་ཚོས་དཔེ་བཤུས་ནས་དེ་ནས་བྲི་གོ་ར། དཔེ་བཤུས་ནས་བྲི་གོ་ར། ད་མི་གཞན་དག་གིས་དཔེ་བཤུས་འདུག་བ། དེ་ང་ཚོས་ཡང་དེ་ནས་དཔེ་ངས་ཀྱང་དཔེ་བཤུས་ར། ད་མ་དཔེ་བཤུས་ཚང་མ་བཟོས་ཚར་བ་ཅིག་ད་དེ་ལྟ་གནས་སྐབས་སུ་སོ་སོ་ལ་ཅི་ཡང་མེད་ནས་ཚང་མ་དེ་ནས་ལྐོག་གྱུར་ལྐོག་གྱུར་རེད་ད། ཡིན་ནའི་མི་གཞན་དག་དེ་ཚོ་དཔེ་བཤུས་བཞག་དུས་མངོན་སུམ་འདྲ་བོ་ཞིག་ཆགས་རེད་བ་ད། དེ་ཆགས་གནས་སྐབས་སུ་ལ་དེ་ནས་ཁོ་རང་ཚོ་མངོན་སུམ་དུ་གྱུར་ནས་ངས་དེ་འདྲ་བཟོས་པ་ཡིན། དེ་འདྲ་རྟོགས་སོང་ཟེར་ནས་མངོན་སུམ་དུ་བཤད་ཡ་ཡོང་མཁན་དེ་ཚོ། ཨ་ཙི་ཁོ་ཚོ་བླ་མ་དེ་ཚོ་གང་འདྲ་ཡིན་རེད། བཀའ་བརྒྱུད་གོང་མ་ཟེར་ཡ་དེ་དངོས་གནས་ད་དེ་ནས་འགྲན་ཟླ་དང་བྲལ་བ་ཡིན་དེ་བསམ་པ་ཚོར་སྣང་སྐྱེས་སོང་། དེ་ངས་དེ་ཚོ་བཞག་བཞག་ཡིན་དངོས་གནས། དེ་མ་གཏོགས་ད་བཤད་པ་གཅིག་པོ་དང་དཔེ་བཤུས་གཅིག་པོ་གི་ཕན་ཐོགས་ཆོག་ཡོད་རྒྱུ་ཞིག་ཁྱོན་ནས་མཐོང་མ་སོང་ཁོ་དེ། དེ་ཡོད་རེད། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱས་ཟེར། ད་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱས་ཟེར་དུས་སྒྲ་སྒྱུར་གྱི་རྒྱལ་པོ་ཟེར་དུས་ངས་ངས་མ་དྲན་ལྟར། ད་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར་ང་ཚོའི་དཔེ་ཆ་ནང་ལོགས་ལ་མང་པོ་བྲིས་ཤོག་ར། སྒྲ་སྒྱུར་ཟེར་ཡ་དེ་ངས་དང་པོ་ཧ་གོ་མེད། རྗེས་མ་དེ་ནས་སྐད་སྒྱུར་ཡ་ཡིན་པ་ཧ་གོ་སོང་ཁོ་དེ་རེད། ད་ང་དེ་ནས་སེམས་ཅན་ད་ལྟ་དཔེ་ཆ་ནང་ནས་བ་ལང་རྫི་བོ་ཞེས་བཤད་འདུག་དོ། ད་བོད་ལ་བ་ལང་ལ་ད་ཞེ་དྲག་ཡོད་མ་རེད། གཡག་ཡོད་ར། ད་ང་དེའི་རྫི་བོ་ཟེར་སོང་ར། ད་དེའི་རྫི་བོར་སོང་ར། དེའི་རྒྱུ་མཚན་དེ་ནི་ངས་རྟག་པར་བཤད་དེ། ད་ང་མི་ཚེ་ལ་ཡིག་ཚད་ཐེངས་མ་གཅིག་རྒྱུགས་སྤྲོད་ཟེར་མྱོང་མེད་ཟེར། རྒྱུགས་སྤྲོད་ཚད་མ་གཅིག་མི་ཚེ་ལ་ཟེར་མྱོང་མེད། ད་ཁོ་མི་ཚེ་དེ་འདྲ་ཞིག་རྫོགས་སོང་ཁོ་དེ་རེད། ད་སློབ་སྦྱོང་མ་མྱོང་མི་ར། ཨ་ཡ་དེ་འདི་དེ་ནས་ཅག་ཧ་གོ་མེད། རྗེས་མ་ཧ་གོ་སོང་། རྗེས་མ་ཧ་གོ་དུས་ངས་དྲིས་སོང་། བཀའ་བསྟན་འགྱུར་ཕལ་མོ་ཆེ་ད་མར་པ་ལོ་ཙཱས་བསྒྱུར་ཡོད་ས་རེད་བསམ་སོང་། དེ་རེད་དེ། དོན་གཅིག་ད་དེ་བའི་གནས་སྐབས་སུ་ལ་ཁ་ཐུག་བསྟན་འགྱུར་ནང་དུ་ཅིག་ཁ་ཤས་ཤིག་ཡོད་རེད། གང་གང་ཡོད་མ་རེད། ད་བཀའ་འགྱུར་ནང་ལོགས་ལ་རྙིང་མའི་རྣམ་རྒྱལ་རྒྱུད་ཟེར་བ་ཞིག་ཡོད་རེད། ཁ་ཤས་ཀྱིས་ནི་སངས་རྒྱས་བཀའ་རེད་ད་ལབ་འདུག་ཁ་ཤས་ཀྱིས་ནི་རེད་མི་འདུག་བརྩམས་བཞག་རྒྱུ་རེད་འདུག་ཟེར་གྱི་འདུག་གང་ལྟར་རྩོད་པ་ཅན་ཞིག་ཡོད་རེད་ད། དེ་འདྲ་ཞིག་དེ་མ་གཏོགས་ཧ་ལམ་མི་འདུག་ཡ། དེ་མ་གཏོགས་ཧ་ལམ་མི་འདུག་དེ་ནས་ངས་དྲིས་སོང་། དེ་སོང་ན་མར་པ་ལོ་ཙཱ་སྒྲ་སྒྱུར་གྱི་རྒྱལ་པོ་ཟེར་ཡ་དེ་སྐྱག་རྫུན་རེད། མགོ་སྐོར་རེད་འདུག་བཀའ་བརྒྱུད་པ་དེ་ཚོ་ཞེན་ཁོག་སྐད་ཆ་རེད་འདུག་བསམ་སོང་། དེ་རེད། དེ་ལབ་གི་འདུག་བ། དེ་ཚོས་ལབ་གི་འདུག་མི་དེ་ཚོ་སྤྱོད་པ་མེད་མཁན་གང་གང་མེད་མཁན་དེ་ཚོ་ལ་ཁོ་ཚོས་གཙོ་བོ་དགེ་ལུགས་ཀྱི་ལུགས་སྲོལ་དེ་ཚོ་རེད་འདུག་མཁན་ཆེན་རྡོ་རྗེ་འཆང་། རྡོ་རྗེ་འཆང་ཁྱོད་ཀྱི་རྡོ་རྗེ་འཆང་རེད། དེ་ཐབས་ཆག་ཞིག་ག་པར་ཡོད་དེ་ལབ་གི་འདུག་ལབ་གི་འདུག་དེ་འདྲ་བེད་སྤྱོད་གཏོང་གི་འདུག་དེ་འདྲ་བོ་ཞིག་ངས་མར་པ་ལོ་ཙཱ་ལ་བེད་སྤྱོད་བཏང་ཡིན་ས་རེད་བསམ་སོང་། དེ་རེད། དེའི་མིང་དེ་ག་དོན་ཚན་རྡོག་རྡོག་བོ་དེ་དེ་ནས་ཏག་ཏག་ཞིག་ཡོད་མ་རེད། ད་ཡང་ལུང་འདྲེན་ཆོག་ཆོག་ཁ་ཤས་ཡོད་མ་རེད། གང་ལྟར་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་དེ་ནས་རྔོག་པ་གི་རྒྱུད་རྔོག་ད་ལྟ་བཤད་རྒྱུད་དེ་མར་པ་ལོ་ཙཱ་བཤད་རྒྱུད་དེ་རྔོག་པ་ནས་བརྒྱུད་ར། དེ་འདི་རྔོག་པ་གི་ཆོས་ཚན་མང་པོ་ཞིག་ཁོང་གིས་བསྒྲིགས་ཏེ་དེའི་ནང་ལོགས་ནས་ལབ་ནས་ལོ་ཙཱ་བ་འདི་ལ་ནས་ལབ་ནས་ད་གང་བྱེད་ཤོག་ཟེར་དུས་གཞུང་རེ་རེ་དཔེར་ན་འཁོར་ལོ་བདེ་མཆོག་གི་གཞུང་། ཁོང་ད་ཅག་མདོ་རྒྱུད་མདོ་གི་བརྒྱུད་པ་ཅང་མ་རེད། ད་སྔགས་ཀྱི་བརྒྱུད་པ་བླ་མེད་ཀྱི་བརྒྱུད་པ་རེད་ཟེར་ག་ཚོད་བཤད་ཚར་སོང་ཨ། དེའི་ནང་ནས་བརྟག་པ་གཉིས་པའི་གི་རྒྱུད་ལྟ་བུ། གསང་བ་འདུས་པའི་གི་རྒྱུད་ལྟ་བུ། མ་ཧཱ་མ་ཡ་གི་རྒྱུད་ལྟ་བུ། དེ་ནས་གདན་བཞི་གི་རྒྱུད་ལྟ་བུ། ད་དེ་ཚོ་རེ་རེ་ལ་ད་ཆ་ཚང་ཡོད་རེད་ལབ་འདུག་ཨ། ཆ་ཚང་། དེ་ནས་བཤད་པ་ད་ཁོ་ལ་ཚང་མ་བཤད་ཡ་ཡོད་རེད་ད། དགྱེས་པ་རྡོ་རྗེ་ལ་དེ་ནས་གང་ཡིན་འདྲེ་དེ་ནས་བཤད་པ་བརྒྱད་དུ་བཞི་ཡིན་ནས་གཅིག་ཟེར་གི་རེད་ལབ་འདུག་ནཱ་རོ་པ་གི་འགྲེལ་བཤད་འདི་འདྲ་རྒྱག་གི་རེད། མཻ་ཏྲི་པ་གི་འདི་འདྲ་རྒྱག་གི་རེད། ཐར་པ་ལམ་སྟོན་ནས་གཅིག་གི་འདི་འདྲ་རྒྱག་གི་རེད། གཅིག་འདི་འདྲ་རྒྱག་གི་རེད་ཟེར། དེ་འདྲ་གི་རྒྱག་གི་རེད་ཟེར་རྒྱག་གི་རེད་ལབ་འདུག་ཁོ་བློ་རིག་དེ་བློ་རིག་སྤྲང་མོ་སྤྲང་མོ་ཡོད་ཡིན་ཟེར་ར། དེ་རྒྱག་གི་རེད། དེ་འདྲ་ཞིག་ཡོད་རེད་ལབ་འདུག་ད་དེ་དེ་ནས་གཞུང་བཤད་ཟེར་ཡ་དེ་རེད། ད་དེའི་གི་སྟེང་དེ་ཉིད་ལ་དེ་ནས་ལག་ལེན་ཟེར་ནས་ད་ང་ཚོ་བཀའ་བརྒྱུད་སྔ་འཛུགས་ཞུ་བསྡད་ཡ་དེ་ཚོ་རེད་བ། ཁོང་གི་ལག་ལེན་ར། ད་རེ་རེ་བཞིན་དུ་ཟེར་ནས་དེ་ནས་ཆོ་ག་འདོན་པ་འདོན་དུས་ག་འདྲ་དགོས་མིན། དབང་གནང་དུས་ག་འདྲ་དགོས་མིན། ད་ཆ་ཚང་ཆ་ཚང་བ་ད་ལས་ཁོང་ལ། ད་དེ་གཉིས་པ་དེ་རེད་བ། ད་གསུམ་པ་དེ་གནད་ཆེ་ཤོས་མན་ངག་རེད། མན་ངག་ད་ཧ་ལས་ཡག་ཁོང་ལ་མན་ངག་གཉིས་ཐམ་པ། མན་ངག་གཉིས་ལ་ག་རེ་ཡོད་རེད། དེ་དང་པོ་དེ་ལ་ག་རེ་རེད། ད་སྤྱིར་བཀའ་མདོ་རྒྱུད་ཡང་སྒོས་སུ་བླ་མེད་རྒྱུད་སྡེ་ཡོངས་རྫོགས་ཀྱི་ད་ནི་རྫོགས་རིམ་གྱི་ད་སྙིང་པོ་ཡིན་པ་ནཱ་རོ་ཆོས་དྲུག་དེ། ད་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་མན་ངག་དེ་ག་རེ་རེད་ཟེར་ནས་ད་ང་ཚོ་དཔེ་མཚོན་མཛུབ་མོ་བཙུགས་ཡག་འདྲ་བོ་ཞིག་དགོས་རེད་བ། དཔེར་ན་བཀའ་བརྒྱུད་པའི་བླ་མ་དེ་གང་རེད་ཟེར་དུས་མར་པ་དང་ཡང་ན་མི་ལ་དང་ཡང་ན་དྭགས་པོ་ནང་བཞིན་མཛུབ་མོ་བཙུགས་ས་དེ་ད་ནཱ་རོ་ཆོས་དྲུག་ལས་ལྷག་ས་གཅིག་ག་ཡོད་མ་རེད་ཟེར། དེའི་མན་ངག་ཡོངས་རྫོགས་དུ་ཁོང་ནི་ཁོང་གི་ཁོག་སླེབས་ཡོང་རེད་བ་དེ། ད་ཡང་དེ་མ་ཡིན་པ་གཉིས་པ་དེ་ཟེར་སྒྲ་གཞུང་སོ་སོའི་སོ་སོའི་མན་ངག་ཟེར་ནས་དཔེར་ན་དགྱེས་པ་རྡོ་རྗེ་ལས་བསྲེ་འཕོ་ཟེར་བ་ཞིག་ཡོད་རེད། མན་ངག་ངོ་མཚར་ཅན་གཅིག་གསང་བ་འདུས་པ་ལ་རུང་བ་ཟེར་བ་ཡོད་རེད། མན་ངག་ངོ་མཚར་ཅན། དེ་ག་ནང་བཞིན་གྱི་དེ་ནས་གདན་བཞི་ལ་གདན་བཞི་ཁོ་རང་འདུག་སྒྱུ་མ་ཆེན་མོ་ལ་སྒྱུ་མ་ཆེན་མོ་ཁོ་འདུག་དེ་འདྲ་ཟེར་ནས་མན་ངག་དེ་ཚོ་ཆ་ཚང་བ་ཡོད་རེད་བ། ད་དེ་ཡིན་དུས་ཁོང་ཚིག་དོན་གཉིས་ཀ་གཅིག་ཟིན་པའི་གི་དེ་ནས་ལོ་ཙཱ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྒྲ་སྒྱུར་གྱི་རྒྱལ་པོ་ཟེར་ཡ་དེ་ཆགས་སོང་རེད། ད་ཚིག་དོན་གཉིས་གཞན་དག་དེ་ཚོ་ད་ལྟ་ཁྱེད་རང་ཚོས་ཁྱེད་ཚོ་ཟེར་མྱོང་ཡོད་མེད་གང་ཤེས། ད་ངས་ད་སྐད་སྒྱུར་མང་པོ་དེ་ནས་རོགས་པ་མང་པོ་བཟོས་ར། སྐད་སྒྱུར་ལ་རོགས་པ་མང་པོ་བཟོས་ར། ཡིད་བཞིན་ནོར་བུ་ཀ་དེ་ནས་ད་སོགས་བྱས་ནས་བཀའ་དྲིན་ར་སོགས་བྱས་ནས་གཉའ་ལྟ་བོ་བཀའ་བཏང་འཇོག་ར། དཔེར་ན་ད་ལྟ་དེ་ནས་བཀའ་བརྒྱུད་སྨོན་ལམ་གྱི་གནས་སྐབས་སོགས་ལ་འདོན་བསྡད་ཡ་ག་དེ་ནས་བླ་མ་མཆོད་པ་ཞིག་ཡོང་འདུག་བླ་མ་མཆོད་པ། ད་དེ་དང་པོ་རྡོ་རྗེ་གདན་ལ་བསྒྱུར་རེད། དང་པོ་རྡོ་རྗེ་གདན་ལ་བསྒྱུར་བའི་གནས་སྐབས་སུ་ལ་བདུན་ཕྲག་གཅིག་གི་ནང་ན་བསྒྱུར་ཐུབ་རྒྱུ་ཅིག་ཟེར། ང་ཚོས་དེ་སྐོར་བཀའ་བརྒྱུད་སྨོན་ལམ་གྱི་ལས་འགུལ་དེ་ཚོ་ཏག་ཏག་ཞིག་ཡོད་མ་རེད། ཧ་ལམ་ཤ་ཡོད་དུས་ཚོགས་འདུ་ཚོགས་སོང་། ཚོགས་འདུ་ཚོགས་པའི་གནས་སྐབས་སུ་ལ་སྐད་ཆ་ཕར་ཟེར་ཚུར་ཟེར་མཁན་པོ་སྐལ་བཟང་ཉི་མ་ཁོ་དེ་དུས་ནས་ཆོས་འདྲེན་པ་ལ་བཞག་སོང་། དེ་འདྲ་ཟེར་ང་ཚོ་ཕར་ཞོག་ཚུར་ཞོག་ཟེར་བའི་གནས་སྐབས་སུ་ལ་ཁོ་ཚོས་ལབ་སོང་། མཁན་པོ་དགའ་བ་ལ་ལས་ཀ་མི་འདུག་ག་ལབ་སོང་། ལས་ཀ་དེ་ལས་ཀ་ཡོད་ཏོག་ཙམ་ག་ལེ་ཅིག་ལབ། ཏོག་ཙམ་ག་ལེ་ཟེར་བའི་གནས་སྐབས་སུ་གང་ལ་ཨ་ནེ་སྨན་རོང་ཟེར་དེ་རྒྱ་མོ་དེ་དང་ངེད་གཉིས་ལ་ཁྱོད་རང་གཉིས་བདུན་ཕྲག་གཅིག་གི་ནང་ལོགས་ལ་འདི་བསྒྱུར་ཐུབ་པ་བྱེད་ཤོག་གསུངས་བཀའ་དང་། དེ་ངེད་གཉིས་ཉིན་མཚན་ཟེར་ནས་བསྐྱོར་དེ་དེ་ཉི་མ་ལྔ་བསྒྱུར་ཤོག་རེད་ད། ཧེ་ཇོ་དེ་ལྟད་མོ་ལུག་རྒྱུད་བཏང་རེད་དེ། དེ་ནས་ད་བཀའ་བརྒྱུད་སྨོན་ལམ་གྱི་འདོན་བསྡད་ཡག་གི་འདོན་ཆ་ཞིག་འདུག་དེ་དེ་ནས་དབྱིན་ཇི་ཞིག་ལ་བསྒྱུར། ངས་འགྲེལ་བཤད་རྒྱབ་ཁོས་བསྒྱུར། དེ་ནས་རྗེས་མ་ང་ཚོ་བགྲོ་གླེང་ཚུལ་བསམ་བསམ་འདྲ་མི་འདྲ་ཆགས་ཡ་ཁོས་བཀའ་བཀྱོན་འགའ་བཏང་སོང་དུ་གང་ལྟར་མགོ་ནས་གཞུག་ལ་ངས་འགྲེལ་བཤད་རྒྱབ་ནས་བསྒྱུར་རོ། དུ་དེའི་གནས་སྐབས་སུ་ལ་འཛིན་ལོ་ཙཱ་བ་ཡིན་ནི་ལོ་ཙཱ་བ་ཡིན་པ་མ་འདྲ་བ་དུ་གཞི་ནས་ཧ་གོ། ཁོ་ཚོས་ཚིག་ཁོ་རང་ཡག་པོ་གོ་རོགས་བྱེད་མི་འདུག་དུ་དེའི་རྒྱུ་མཚན་དེ་ནི་ངས་ཚིག་འགྲེལ་བཤད་རྒྱབ་ཡིན་མ་གཏོགས་མན་ངག་བཤད་མིན་གང་ཡང་བཟོས་མེད་དེ་དེ་རེད། ད་ལོ་ཙཱ་བ་དེ་དེ་ནས་མར་པ་ལོ་ཙཱ་ལ་ད་གཞུང་བཤད་མན་ངག་ལག་ལེན་ཚང་མ་ཆ་ཚང་བ་ཡོད་ར། དེའི་གི་འདྲ་འདྲ་ནང་ནས་མི་འདྲ་བ་ཆགས་ནས་དེ་ལོ་ཙཱ་བ་ཟེར་ཡ་དེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར་ཡ་དེ་ཆགས་ར་གོ། ཁོང་གི་དེ་ནས་བསྒྱུར་མ་རེད་ལབ་འདུག་བསྒྱུར་ཟེར་དུས་འདིའི་གི་ཚིག་དེ་ནི་མི་བསྒྱུར་བ་གི་རྒྱུ་མཚན་ལ་རྒྱུ་མཚན་གཉིས། རྒྱུ་མཚན་གཅིག་ལ་ཚིག་ཁ་ཤས་ཤིག་གི་ནུས་པ་འགྱུར་བ་གཏོང་ཐུབ་པ་ཟེར་མ་རེད་བ། གཞུང་བཤད་ཕྲན་བུ་ཙམ་ཞིག་རེད་མ་གཏོགས་མན་ངག་ལ་ནི་འགྱུར་བ་གཏོང་ཐུབ་ཀྱི་མ་རེད་བ། དེ་ནས་ལག་ལེན་ལ་ནི་འགྱུར་བ་གཏོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་རྩ་ཚིག་དེ་ཚོ་འགྱུར་དགོས་ཡ་ཡོད་མ་རེད་ལབ་འདུག་རྒྱུ་མཚན་གཅིག་རྒྱུ་མཚན་གཅིག་ལ་ནི་ཁོང་གི་གཞུང་བཤད་ཟེར་དེ་ཚོ་མང་ཆེ་བ་ཁོ་རང་གི་བླ་མ་ཡིན་པའི་འགྲོ་མགོན་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་གཞུང་དེ་ཚོ་ཆད་བསྡད་རེད་བ། དེ་ཡིན་དུས་ཁོ་རང་གི་དེ་བླ་མ་གསུང་དེ་ལ་མ་གཏོགས་པ་གི་དེ་ལ་དེ་ནས་འགྱུར་རྒྱུ་ལ་ཁ་ཉན་ནས་འགྱུར་རྒྱུ་འདྲ་མི་འདྲ་མ་ཟེར་རེད་ཟེར་ལོ་རྒྱུས་ནང་བྲིས་འདུག་བ། དེ་འདྲ་ཟེར་ནས་རྒྱུ་མཚན་གཉིས་ལ་བརྟེན་ནས་ཁོང་གིས་ཞེ་དྲག་མ་བསྒྱུར་རེད། ད་མན་ངག་ད་དོ་དེ་ཁོ་འོ་ད་དེ་ཡིན་དུས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར་ཡ་དེ་ཁོང་ཇི་ལྟར་བླ་མའི་བརྒྱུད་པ་ཡིན་པ། དེ་ལ་ཡང་དེ་ནས་གཞུང་བཤད་མན་ངག་ཟེར་ད་དེ་གཞུང་བཤད་མན་ངག་ཟེར་དུས་ཡང་མཚམས་མཚམས་ཡག་པོ་ཞིག་གོ་གི་མ་རེད་ཁྱེད་ཚོས། ད་ལྟ་གཅིག་དེ་ནང་ལོགས་ལ་འགྲིག་ཤོག་རེད། ད་ལྟ་དེ་ནས་རྒྱལ་ཚབ་རིན་པོ་ཆེའི་མཚན་ཐོག་ནས་དེ་ནས་དགྱེས་རྡོར་ཆོས་སྐོར་ཟེར་བ་ཞིག་འགྲིག་ཤོག་ར། དེའི་པོ་ཏི་གསུམ། པོ་ཏི་གསུམ་འགྲིག་ཤོག་རེད། དེའི་པོ་ཏི་གསུམ་ནི་པོ་ཏི་དང་པོ་དེ་ཆོ་ག་ཕྱག་ལེན་སྐོར་རེད། པོ་ཏི་དང་པོ་དེ་ཆོ་ག་ཕྱག་ལེན་ཟེར་དགོས་རེད་བ། ད་ནི་ད་ལྟ་དེའི་འདོན་ཆོག་དེ་ཚོ་སྐོར་ང་ཚོས་འདོན་དེ་ཡ་དེ་ཚོ་སྐོར་རེད། གཉིས་པའི་གི་གནས་སྐབས་པོ་ཏི་གཉིས་པ་དེ་ཉིད་ལ་གཞུང་བཤད་འགྲིག་ཤོག་རེད། གཞུང་བཤད་ཟེར་ཡ་དེ་དགྱེས་པ་རྡོ་རྗེ་དུ་ད་ཁྱེད་ཚོས་ཐོབ་ཡོད་མེད་གང་ཤེས། རྒྱལ་ཚབ་རིན་པོ་ཆེ་ཐེངས་ཁ་ཤས་འདི་ནས་གསུངས་སོང་བ། དེའི་གི་བརྟག་གཉིས་ཟེར་བཤད་དེ་དེ་རེད། དེ་ནས་གསུམ་པ་གི་པོ་ཏི་གསུམ་པ་ནང་ལོགས་དེ་ཉིད་ལ་དེ་ནས་བསྐྱེད་རྫོགས་ཀྱི་ཁྲིད་ཡིག་ཅིག་བཞག་ཤོག་རེད། ད་གཞུང་བཤད་དང་ལག་ལེན་མ་འདྲ་བ་ཟེར་ནས་ཁོ་རང་ལོགས་ཀ་ལ་ཡོད་རེད། ཨོ་ད་དེ་འདྲ་གསུམ། དེ་འདྲའི་ཞིག་གི་ཆ་ཚང་བ་དེ་ཡང་གཅིག་མ་རེད་ད་གཉིས་མ་རེད་ད། དེ་ནས་འབྲུག་པ་པད་མ་དཀར་པོས་ཆུ་བཟང་བསྟན་པ་རྒྱས་པ་ཉིད་ཟེར་ལ་བཏང་ནས་ལབ་ནས་སྤྱིར་སྒྲ་སྒྱུར་གྱི་རྒྱལ་པོ་དེའི་གི་ཐོག་ལ་བཞུགས་པ་ནས་དེ་ནས་རྒྱུད་སྡེ་རྒྱ་མཚོ་ལྟ་བུ་རེད། མཐའ་མེད་པ་ཞིག་ཡོད་པ་ཡིན་ཟེར་ར། ཡིན་ནའི་བོད་གངས་ཅན་གྱི་ལྗོངས་སུ་བཙལ་བ་ནས་དེ་ནས་བུམ་པ་གང་ཙམ་གནང་བ་རེད་ལབ་འདུག་བ། དེ་འདྲའི་ཟེར་དེ་ཞེ་དྲག་ཞིག་མ་གནང་ཡིན་ས་རེད་མ་གཏོགས་པ་གི་མར་འགོས་འབྲོག་གསུམ་དེ་སུམ་འགྱུར་བསྟན་པའི་འབྱུང་ཁུངས་ལ་རེད། བསྟན་པ་སོ་ཐར་གྱི་འབྱུང་ཁུངས་དངོས་གནས་བླ་མེད་ཀྱི་འབྱུང་ཁུངས་དེ་མར་པ་ལོ་ཙཱ་བ། དེ་ནས་འགོས་ཁོག་པ་ལྷས་བཙས་དེ་གཉིས་ཀ་གི་བླ་མ་དེ་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་ཁོང་གསུམ་རེད་བ། དེ་ནས་སུམ་ཅུར་བསྟན་པའི་འབྱུང་ཁུངས་དེ་མ་འགུ་འབྲོག་གསུམ་སུམ་ཅུར་བསྟན་པའི་འབྱུང་ཁུངས་ལབ་རེད། ཨོ་ཡ། ད་དེ་འདྲའི་ཞིག་གི་དེ་ནས་རྒྱུད་སྡེ་རྒྱ་མཚོ་ལྟ་བུ་ཡོད་རེད། ད་དེ་ཡོངས་རྫོགས་ལ་ཡོད་རེད་ད། ཡིན་ནའི་ད་བོད་ལ་བཤད་ཡ་དེ་ད་ཁ་ཤས་ཤིག་མ་གཏོགས་མ་བཤད་ར། ཡང་མར་པ་ཁ་དེ་ནས་དེ་ཆོས་བཤད་ཡ་ལ་དཀའ་ལས་དྲང་མོ་རེད་ལེ། མར་པ་ལ་ག་ཚད་མི་ལ་ལ་ག་ཚད་དཀའ་ལས་སྤྲད་ཡོད། རྔོག་པ་ལ་དཀའ་ལས་ག་ཚད་སྤྲད་ཡོད། དེ་ནས་ལས་སླ་པོ་ཟིན་ནས་གནང་ངོ་མ་རེད་ད། དེ་འདྲའི་ཞིག་ཆགས་འདུག་རེད། དེ་སྒྲ་སྦྱོར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར། ད་སྒྲ་སྦྱོར་གྱི་རྒྱལ་པོ་ག་འདྲ་ཡིན་མིན་དེ་ཧ་གོ་འདུག་ང་དེ་བྱས། ལོ་ཙཱ་གིས་གང་ལབ་རེད། ད་འདི་ད་ཁོང་དཔེ་ཤེས་གོ་མ་རོ། ཁ་ཚ་ངས་ལབ་སོང་བ། གཞུང་བཤད་ཟེར་ཡ་དེ་ཕལ་ཆེར་དཔེ་ཤོད་འདྲ་བོ་བཟོས་ན་འགྲིག་གོ་རེད་ཟེར། མགུར་ཟེར་ཡ་དེ་སོ་སོའི་ཉམས་རྟོགས་ཡོན་ཏན་རྒྱུད་ལ་སྐྱེས་པ་དེ་བཤད་གོ་རེད་ལབ་སོང་བ། ད་ཁོང་གི་མགུར་འདི་ངོ་རེད་ད། ད་ངས་འདི་འདྲ་རྟོགས་སོང་ལབ་གོ་རེད་ད། ད་ངས་དེ་ནས་དཔེ་ཆ་ནང་འདི་འདྲ་འདུག་ཟེར་དཔེ་ཤོད་རོ་ད། དཔེ་ཤོད་རོ། ད་མར་པ་ལོ་ཙཱས་དཔེ་ཆ་ནང་འདི་འདྲ་འདུག་ལབ་འོ་མ་རེད་ད། ངས་འདི་འདྲ་རྟོགས་སོང་ཟེར། ཁོ་རང་སེམས་རྒྱུད་ལ་རྟོགས་པ་འདི་འདྲ་ཞིག་སྐྱེས་སོང་ཟེར་ལབ་འོ་རེད། དེ་ལབ་ཁོ་རེད་ད། མར་པ་ལོ་ཙཱས། བརྡ་ཡིས་མཚོན་པའི་དོན་རྟོགས་པ་ཟེར་ཏེ། བརྡ་ཡིས་མཚོན་པ་ཟེར་ཏེ་དེ་ནས་བརྡ་ལ་དེ་ནས་ང་ཚོ་སྤྱིར་བཏང་སྐད་ཆ་བཤད་ཡ་དེ་བརྡ་ཡིས་མཚོན་པ་རེད་བ། ག་ཚོད་ང་ཚོས་ག་རེ་ལབ་དགོས། སུམ་རྟགས་ལ་བརྡ་སྤྲོད་པ་ལབ་མི་དགོས་པས། འོ་དེའི་གི་བརྡ་སྤྲོད་ཅིག་གོ་ར། ངག་གི་བརྡ་སྤྲོད་དེ་ད་ག་ནང་བཞིན་གསང་སྔགས་ལ་ནི་དབང་བསྐུར་ནས་ཡང་བརྡ་འདྲ་མི་འདྲ་མཚོན་ཡ་འདྲ་མི་འདྲ་བྱེད་ཡ་བརྡ་ལས། དེ་ནས་དཔེར་ན་སེམས་ཉིད་དེ་ནི་སྣང་གསལ་སྟོང་ཟུང་འཇུག་ཡིན་པ་མཚོན་བྱེད་ལ་རྙིང་མ་རྣམ་གསུམ་གྱི་ཚིག་དབང་དེ་ཉིད་ལ་ཤེལ་རྡོ་ཞིག་གཏོང་ནས་འཇོག་བསྡད་ཡ་འདྲ་བོ་དང་། ཡང་ན་སེམས་དེ་ཉིད་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་མཚོན་བྱེད་ལ་མེ་ལོང་ངོས་ལ་དེ་ནས་དམར་ཟིག་གི་སྒྲོ་ཐལ་ཤར་བཅུག་ནས་གཏོང་བསྡད་ཡ་འདྲ་བོ་དང་། ད་འདྲ་མི་འདྲ་འདུག་དེ་ཚོ་ཐམས་ཅད་མཚོན་བྱེད་རེད། བརྡ་ཡི་མཚོན་བྱེད་དེ་དེ་ག་ནང་བཞིན་སྤྱོད་པ་འདྲ་མི་འདྲ་བརྡ་ཡི་མཚོན་བྱེད་ཟེར་ཡ་བཤད་ཡ་ཡོད་རེད། ད་ང་ཚོའི་ཕ་ཡུལ་ལ་ཡང་དེ་ནི་ཁྱེད་ཚོ་སྤྲང་པོ་ཞིག་ཡོད་ཟེར་རེད། དེ་ཨ་ཁ་སེམས་དཔའི་མི་ཟེར་བའི་བླ་མ་ཞིག་སོང་བ་རེད། ཁོ་ཡག་པོ་ཡོད་རེད་ལབ་འདུག་ཁག་ཏུ་ཧ་མོ་ད། འབྲོག་པ་བཀའ་བརྒྱུད་རེད་ལབ་འདུག་གང་ཡིན་ཧ་མོ། གང་ལྟར་ང་ཚོའི་ཕ་ཡུལ་ལ་སྐྱོ་ར་ལ་སོང་། དེ་འགྲོ་དེ་བླ་མ་ཡག་པོ་དེ་ནི་སྐྱེ་དམན་ཡོད་རེད་ཟེར། སྤུ་གུ་ཡོད་རེད་ཟེར། དེ་ནི་ར་བཅས་ཁ་ཤས་ཤིག་ཡོད་རེད་ཟེར། དཔལ་འབྱོར་ཞེ་དྲག་མེད་ཟེར། ད་དེ་ལ་མི་ཤེས། ཁོ་བླ་མ་ཡག་པོ་གཞན་དག་གིས་ཀྱང་མཐོང་གི་ས་མ་རེད། བླ་མ་ཅིག་སོང་བ་རེད་ཟེར། ཁོ་སོང་ནས་དེ་ད་བླ་མ་མཇལ་ལ་འགྲོ་དགོས་ཀྱི་འདུག་བསམ། དེ་ནས་ཁོ་ཨ་ཁ་སེམས་དཔའི་མི་ཟེར་ས་དེ་ས་ལ་སོང་བ་རེད་ཟེར། དེ་ནས་ཁོ་སོང་ད་ཁྲིད་གདམས་ངག་གནང་རོགས་གྱིས་ལབ་རེད་ཟེར། ཁྲིད་གདམས་ངག་གནང་རོགས་གྱིས་ཟེར་བའི་གནས་སྐབས་སུ་ལ་ད་ཁོས་བཟའ་ཚང་སྤྲང་མོ་ཞིག་དགོས་རེད་ཟེར། ཁོ་རང་སྐྱེ་དམན་དང་སྤུ་གུ་དེ་ཚང་མ་ལ་འཁྲུག་པ་བརྒྱབ་ནས། བླ་མ་ཨ་ཁ་སེམས་དཔའི་མ་གི་ཁོ་རང་སྐྱེ་དམན་དང་སྤུ་གུ་དང་ཁོ་ཚོ་འཁྲུག་པ་ཕར་བརྒྱབ་ཚུར་བརྒྱབ། ད་འཁྲུག་པ་མང་པོ་ཞིག་དགོས་རེད། དེ་ནས་དེ་ཚར་བའི་རྗེས་ཐོག་ལ་དེ་ནས་ཁོ་རང་ལ་དེ་ནས་ཆུ་ཚ་བོ་བཟོ་ས་རྫ་མ་ཡོད་ར། ང་ཚོ་ས་རྫ་མ་ལས་བཟོས་པ། ད་ལྟ་རྡོ་རྗེ་གདན་དེ་ཚོ་ལ་རྫ་མ་ཇ་འཐུང་ས་འདུག་བ། དེ་འདྲ་ཆེན་པོ་རྫ་མ་དེ་ཚོ་བཀྱག་ད་འདྲ་མི་འདྲ་གཉིས་བཟོས་རེད་ཟེར། དེ་ནས་བླ་མ་དེ་ཟེར། དེ་ནས་ཁོ་འོ་ཐོག་ཐང་ཆད་དེ་ཟེར། ད་ང་ལ་གདམས་ངག་ཞིག་གནང་རོགས་གྱིས་ཟེར་ཏེ། དེ་ནས་ད་གདམས་ངག་གནང་ཡ་གང་ཡོད་རེད་ཟེར། ཁྱོད་རང་གདམས་ངག་ངོ་སྤྲད་ན་ངོ་འཕྲོད་མི་འདུག་ཟེར། ཁོ་དེ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་མཚོན་བྱེད་ལ་ངས་འཁྲུག་པ་བརྒྱབ་ཡིན་པ་ཟེར། དེ་དུས་ནི་ཁྱོད་ཧ་གོ་གི་མི་འདུག་ཟེར། དེ་ནས་འདུ་བྱེད་ཀྱི་ཆོས་ཐམས་ཅད་མི་རྟག་པ་ཡིན་པ་མཚོན་བྱེད་ལ་རྫ་མ་བཀྱག་ཡིན་པ་ཟེར། དེ་ནས་ཁྱོད་ཧ་གོ་གི་མི་འདུག་ཟེར། དེ་ནས་དེ་ནང་བཞིན་བརྡ་ལ་འདྲ་མི་འདྲ་གཉིས་དེ་སྟོན་ཡག་འདུག་བ། དེ་བརྡ་གཏོང་རེད་ཟེར། བརྡ་མ་འཕྲོད་རེད་ཟེར་བཤད་ཡག་ཡོད་རེད། དེ་དུས་ད་བརྡ་ལ་དབང་བསྐུར་ནས་བརྡ་སྤྲད་ཡག་ཡོད་རེད། སྐད་ཆ་བཤད་ནས་བརྡ་སྤྲད་ཡག་ཡོད་རེད། འདྲ་མི་འདྲ་རྣམ་འགྱུར་གཏོང་ནས་བརྡ་སྤྲད་ཡག་ཡོད་རེད། གང་ལྟར་དེ་འདྲ་བྱས་ནས་བརྡ་གི་བླ་མས་སྤྲད་བསྡད་པས་ཁོ་རང་ལ་འདྲ་མི་འདྲ་གཉིས་དེ་ཏོག་ཏོག་ཤར་ཡོད་ཀྱི་རེད་བ། ཡ་བརྡ་གཏོང་འདུག་པ། ད་གཏོང་བའི་གནས་སྐབས་སུ་ལ་ཁོང་ག་རེ་ཆགས་སོང་ཟེར་དུས། འཁོར་འདས་གཉིས་སུ་འཛིན་ཡག་ཞིག་རྙེད་མ་སོང་ཟེར་དེ་རེད། དེ་ནས་འདི་འཁོར་བ་རེད་ཟེར་ང་ཚོའི་ཚུགས་ཀ་ལ་ཡོད་བསྡད་པ། འདི་མྱང་འདས་རེད་ཟེར་ཕ་ག་ལ་ཟེར་བསྡད་ཡག་ཞིག་མ་རྙེད་རེད། ད་དེ་འདྲ་འཛིན་ཡག་མ་རྙེད་རེད་ཁོང་གིས། འཁོར་འདས་གཉིས་སུ་མི་འཛིན་ཏེ། འཁོར་བ་གི་འཛིན་པ་ཡང་ལོག་དེ་ནས་མྱང་འདས་ཀྱི་འཛིན་པ་དེ་ཡང་ལོག་རེད། འཁོར་འདས་གཉིས་སུ་འཛིན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཕར་སྤང་རྒྱུ་ཞིག་ག་མ་རྙེད་རེད། ཚུར་བླང་རྒྱུ་ཞིག་ག་མ་རྙེད་རེད། དེ་རེད་ད། སྤང་བླང་གང་ཡང་མ་རྙེད་རེད། ཆོས་ཐམས་ཅད་སྟོང་པ་ཉིད་དུ་ཆགས་ར། སྟོང་པ་ཉིད་ལ་སྤང་བླང་ཟེར་ན་འཕྲོ་རུ་དེ་སོ་སྐྱེ་ཆགས་ར། ང་ཚོ་དེ་ནས་སྤང་བླང་རྒྱུད་ལ་མི་སྦྱོར་བ་ཟེར། རང་གི་རྒྱུད་དེ་ཉིད་ཁོ་འཛིན་པ་ལ་སེམས་ལ་འཁོར་འདས་ཀྱི་འཛིན་པ་དེ་ལྡོག་རེད། འཁོར་འདས་ཀྱི་འཛིན་པ་དེ་ལྡོག་པའི་རྒྱུ་ལ་འཁོར་འདས་ཀྱི་འཛིན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་སྤྱོད་པའི་ཀ་སྟེང་ནས་སྤང་བྱ་ཞིག་དང་བླང་བྱ་ཞིག་མ་རྙེད་པའི་རིགས་མི་སྦྱོར་བ། གཞན་ནས་འབྲས་བུ་མི་རེག་ཅིང་ཟེར། ད་ལྟ་ང་ཚོས་ཀྱི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཆུང་ཆུང་སྡུག་སྡུག་ཟེར་དུས་ཡང་ང་ཚོས་སྨོན་ལམ་རྒྱག་དུས་བདེ་བ་ཅན་ལ་སྐྱེ་འགྲོ་ཤོག་ལབ་ནས། ང་ཚོ་སྐྱེ་ས་འདི་ནས་ཟེར། སྐྱེ་མཁན་འདི་ནས་ཟེར། སྐྱེ་ས་བདེ་བ་ཅན་དེ་འདི་ནས་ཉི་མ་ནུབ་ཀྱི་སོ་རོ་ན་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་ཟེར། ག་གེ་ཅིག་ལ་ཡོད་པ་འདྲ་བོ་ཞིག་དེ་འདྲའི་ཟེར་རེ་བ་ཟེར། དེ་ཐར་པ་གོ་འཕང་ལ་སོགས་ན་དེ་འདྲ་བཏང་ནས་ང་ཚོ་བསྡད་འདུག་ར། ངོ་ཚ་ཅན་ དེ་འདྲ་ཞིག་གི་རེ་བ་ཚང་མ་ལོག་སོང་ལ་རེད། གང་ཡིན་ཟེར་ན་འཁོར་བའི་འཛིན་པ་ཡང་ལྡོག་མྱང་འདས་ཀྱི་འཛིན་པ་ཡང་ལྡོག་ན་ད་ག་རེ་ད། གནས་སྐབས་མངོན་པར་མཐོ་བ་འཁོར་བའི་འཛིན་པ་ནི་ལྡོག་རེད། མཐར་ཐུག་ངེས་པར་ལེགས་པ་ཐར་པ་ཐམས་ཅད་མཁྱེན་པའི་འཛིན་པ་ནི་ལྡོག་རེད། ད་འབྲས་བུ་ཞིག་ག་ནས་དེ་རེ་བ་ཞིག་ཟེར་ཡ་ཡོད་རེད། དེ་མི་འཛིན་ཅེས། ད་ཐ་མ་ག་རེ་ལ་སླེབས་སོང་ཟེར་དུས་ཡིད་ལ་ཟག་མེད་ཟེར། ཡིད་ལ་བཟུང་ཡ་ཚང་མ་ལོག་སོང་ཟེར་དེ། ང་ཚོས་ཡིད་བཞིན་བྲལ་བ་འདི་ནི་ས་རྒྱ་ཆེ་ལབ་པ། ཡིད་ལ་ཟད་དང་བྲལ་བ། ཡིད་ལ་ཟ་རྒྱུ་མེད་དུས་ཟེར་ན་དེ་ནས་ང་ཚོས་ཆང་འཐུང་ར་བཟི་ནས་འདྲ་བོ་དང་གཉིད་ཁུག་པ་ནང་བཞིན་ན་ཆ་མེད་སོང་བ་རེད་པས་ཟེར། མ་རིག་སྤྲོས་པ་དང་བྲལ་བ་རེད་ལབ་པ་དེ་རེད། འོ་དེ་ཡིད་ལ་ཟག་མེད་སྤྲོས་པ་དང་བྲལ་བ་དེ། ཡིད་ལ་ཟག་མེད་སྤྲོས་པ་དང་བྲལ་བ་དེ་ཡོད་མེད་གཉིས་ཟླས་ཕྱེ་བའི་མེད་པ་རེད་ཟེར། རེད་པས་ལ། དེ་ནི་མཐའ་བཞི་དང་བྲལ་བ་ཆགས་སོང་ལབ་རེད། ད་མཐའ་བཞི་དག་ཏུ་ལྷུང་བ་མེད། ཡོད་པའི་འཛིན་པ་ལ་མཐའ་ལ་ལྷུང་བ་ཡང་མེད། མེད་པའི་མཐའ་ལ་ལྷུང་བ་ཡང་མེད། གཉིས་ཀ་དང་གཉིས་མིན་གྱི་མཐའ་ལ་ཡང་ལྷུང་བ་ཡང་མེད་པ་རེད། ད་དེ་ཁོང་གི་ལྟ་བ་ཞིག་འོ་ད་ཁོང་གི་ལྟ་བ་དེ་འདྲའི་ཞིག་རྟོགས་པ་རེད། ལྟ་བ་དེ་འདྲའི་ཞིག་རྟོགས་ཡོང་པའི་གནས་སྐབས་སུ་ལ་ད་སྒོམ་ག་རེ་རྒྱབ་རེད་ཟེར་ན་སྒོམ་རྒྱུ་ཅི་ག་མ་རྙེད་རེད་ད། སྒོམ་རྒྱུ་ཅི་ག་མ་རྙེད་རེད། ང་ཚོས་དུས་རྒྱུན་སྒོམ་རྒྱབ་པའི་གནས་སྐབས་སུ་ལ་བདག་བསྐྱེད་ཟེར་ནས་ལྷ་སྒོམ། མདུན་བསྐྱེད་ཟེར་ནས་ལྷ་སྒོམ། ཐ་མ་རེད་དུ་བུམ་པ་ནང་ལོགས་ལ་ཡང་སྒོམ་བུམ་བསྐྱེད་ཟེར་ནས་འདྲ་མི་འདྲ་གཉིས་དེ་སྒོམ་ཡ་ཡོད་རེད། ཁྱེད་ཚ་བོ་ཚ་བོ་དེ་ཚོ་སྒོམ་ཡ་ཡོད་རེད། དེ་གི་བོད་པ་གི་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ངོས་ནས་ཐ་མལ་བསྐལ་པ་མུན་པ་ཡིན་ཟེར་རེད། ད་ཅིག་སྒོམ་རིམ་མང་པོ་ཞིག་ཡོད་རེད། མཐའ་ཁྱོན་ནས་མེད་མཁན་རེད་འདུག་ང་ཚོ། ཁོ་ཤེས་བྱ་ཁོ་རང་སྒོམ་རིམ་དེ་རྫོགས་ཡ་མེད་པ་རེད་འདུག་ད་ཡིན་ནའི་ང་ཚོའི་གི་ཤེས་ཡོན་གི་མ་འདང་ན་མ་འདང་རེད་བ། ད་ཅག་ཤེས་མ་རབས་གོ་དེ་རེད་མ་གཏོགས་དེ་འདྲ་འདི་ལས་དེ་མ་པ་ལོག་ཚེ་སྒོམ་རྒྱུ་ཞིག་མ་རྙེད་རེད། སྒོམ་དུ་མེད་ཅིག་ཡང་སྒོམ་དུ་མེད་ཤེས་སུ་ལྷོད་ལྷོད་སུ་བསྡད་བཞག་པ་རེད་པས་ཟེར་དུས་ཡང་དེ་ཡང་མ་རེད། ཡང་རྒྱུ་ཡང་མ་རེད། དེ་ལས་གཞན་དུ་གྱུར་པ་ཟེར་དེ་ད་མཉམ་གཞག་གི་ངང་དུ་གནས་པ་གང་ཡིན་པ་ཞིག་ལ་མཉམ་གཞག་གི་ངང་དུ་གནས་པ་དེ་ནི་གཞན་དུ་ལོག་མ་སོང་བ་ཟེར་ནས་བསྡད་བསྡད་པ་རེད། དེ་རེད། དེ་ལ་འཛིན་སྟངས་སྤྲོས་བྲལ་རེད་བ། སྤྲོས་བྲལ་ལ་འཛིན་ཡག་གང་ཡོད་མ་རེད་བ། དེ་རེད། ད་མ་གཞི་འདི་ཚོ་ཡན་སྒོམ་དུ་མེད་ཀྱི་ཡན་ཟེར་མེད་ཟེར་ཡ་འདི་ད་ལྟ་བསྡུས་པ་ཙམ་རེད། ད་ང་ཚོ་ཧ་ལམ་ཞིག་བཤད་དགོས་རེད། ད་ལྟ་ས་སྐྱའི་ངེས་དོན་རྒྱ་མཚོའི་དུས་ཚོད་ནང་ལོགས་ནས་འདི་གི་ངོ་སྤྲོད་དེ་ཚོ་དཔེ་ཡག་པོ། དེ་ནས་ཡིན་གྱི་བོ་དེ་དེ་ནས་གསང་སྔགས་ཀྱི་དབང་བཞི་པ་ཚིག་དབང་གི་ངོ་སྤྲོད་དེ་ཐོབ་དགོས་ར། དེ་ཟེར་བླ་མ་གི་མདུན་ནས་འདི་དག་འདི་ཚོ་ལ་ངས་ད་ཅག་གོ་གི་མེད། ད་མ་ངོ་སྤྲོད་ཅག་ད་ཡག་པོ་ངོ་འཕྲོད་མྱོང་མེད་ཐུབ་མྱོང་མེད། ཅི་ད་འདི་བླ་མས་གནང་འདུག་དུས་ངོ་སྤྲོད་དེ་རྟག་པར་ཟེར་བསྡད་ཀྱི་རེད་དེ། ཡིན་ནའི་དེ་རེད་མ་གཏོགས་འདི་ཚོ་གོ་ཡག་པོ་གོ་བར་བྱེད་པ་ལ་དེའི་ངོ་སྤྲོད་དེ་ཚོ་ཡག་པོ་ཐོབ་དགོས་རེད། དེའི་ངོ་སྤྲོད་དེ་པོ་ཡག་པོ་མ་ཐོབ་པ་རྗེས་ཐོག་དེ་ནས་བཟུང་སྟེ་སྒོམ་རིམ་དེ་ཚོ་ལ་ཞེ་དྲག་གོ་ཡག་ཡོད་མ་རེད། སྨྱོན་པའི་སྐད་ཆ་འདྲ་བོ་ཆོས་ཡོད་ལ་མེད་ན། ང་ཚོས་འདི་ཧ་ལམ་བཞག་བཞག་རེད་བ། དེ་སྒོམ་དུ་མེད་ཟེར་མེད། ད་དྲན་དུ་མེད་ཅིང་ཟེར་བའི་གནས་སྐབས་སུ་ལ་ད་དྲན་བསྡད་ཡག་ཞིག་མེད་རེད། ང་ཚོས་དྲན་ཟེར་དུས་གནས་སྐབས་སུ་ལ་ད་གནས་ཚུལ་རྙིང་པ་དེ་ཚོ་དྲན་ནས་ང་སྔོན་མ་སེམས་ཅན་རྫི་བོ་ལ་འགྲོ་བསྡད་པ་དེ་ཚོ་མཚམས་མཚམས་དྲན་གི་འདུག་དེ་འདྲ་ཟེར་མི་རྒས་འགྲོ་དུས་དྲན་ཡོད་ས་རེད་ལེ། དེ་ནས་སུ་བོང་རྒྱལ་པོ་ཤི་རན་ཁ་ཁོ་ལོ་90་སྟེང་ནས་ཤི་ར། 90་ཡིན་ན་98་ཡིན་ན་ཅི་འདི་ཤི་ར། དེའི་གནས་སྐབས་སུ་ལ་དེ་ནས་ཞོགས་པའི་དབའ་ངས་ཞོགས་ཇ་འཐུང་སོང་ངས་ལབ་འདུག་ཟེར། ང་སྨན་ཟ་ཚར་སོང་ངས་ལབ་འདུག་ཟེར། ཁོ་དྲན་ཡོད་ཟེར་མ་ར། ཡིན་ན་ཡང་ཁོ་རང་ཆུང་ཆུང་ཚོ་འགྲོ་བསྡད་སོང་ཚུར་བུ་དེ་སོགས་ནས་དེ་ནས་གཞན་དག་ཕར་ཞོག་རྡོ་གས་སོབ་ཐམས་ཅད་མིག་ལམ་ལ་ཤར་འགྲོ་འདུག་ཟེར། དཔེ་གསལ་པོ་ཟེར་ནས་ཤར་ཡ་འདུག་ལབ་འདུག་ཟེར། དེ་འདྲ་ཟེར་ནས་དེ་ཡིན་གྱི་ར། ད་དེ་འདྲ་ཟེར་དྲན་གི་རེད། དེ་ནས་ཕོ་གསར་དང་མོ་གསར་དེ་ཚོ་བུ་བུ་མོ་དེ་ཚོ་དྲན་ནས་དེ་མ་པ་ལོ་ཙཱ་གི་ད་དྲན་བསྡད་ཡ་ཤེས་གི་མ་རྙེད་པ་རེད། སྒོམ་རྒྱག་ཡ་འདི་ཡིན་བསམ་པ་འདི་སྒོམ་ཤེས་གི་འོ་ར། ད་དེ་དྲན་ཡ་ཤེས་གི་མ་རྙེད་རེད། དྲན་དེ་མི་དེའི་རྒྱུ་མཚན་ཡིད་ལ་དྲན་རྒྱུ་མེད་པ་དང་ཡིད་ལ་གསལ་མེད་པའི་རྒྱུ་མཚན་ལ་བརྟེན་ནས་སྐད་ཆ་བཤད་ནས་བརྗོད་རྒྱུ་ཡང་རྙེད་མ་སོང་ལབ་རེད། ད་སྣང་སང་བརྗོད་མེད་ཟེར་ཡ་དེ་རེད། གང་གིས་ཀྱང་ནི་མཚོན་དུ་མེད་ཟེར། བརྗོད་ཡ་མེད་ཀྱི་གང་དུ་དཔེ་རེ་བཀོད་ནས་འགྲིག་གི་རེད་བ་བསམ་བསམ་འདྲ་བོ་ཞིག་ཡོད་རེད་བ། ཡིན་ནའི་ད་དེ་ནི་དཔེ་བཀོད་ཡ་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་ང་ཚོ་བཀོད་རྒྱུ་ཁྱོན་ནས་རྙེད་གི་མི་འདུག་བ། གང་གིས་ཁྱོན་ནས། འོ་དེ་འདི་གང་གིས་ཀྱང་ནི་མཚོན་དུ་ཐུབ་པ་ཡོད་མ་རེད་ལ། ད་དེ་ལབ་དེ་ད་དེ་ཡིན་ཆོག་དེ། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ནང་ལོགས་ནས་ཆོས་ཉིད་སྤྲོས་པ་དང་བྲལ་བ་དང་ཆོས་ཅན་སྒྲུབ་ཏུ་མེད་པ་དང་། ད་ནས་དེ་དང་གཅིག་པ་གཅིག་རྐྱང་ཆོས་ཉིད་མེད་པར་ཆོས་ཅན་མེད་པར་བསྟན་པ་དང་གཅིག་པ་གཅིག་རྐྱང་བཤད་སོང་ང་། ད་དེའི་གི་དབུ་མ་ཤེས་རབ་ལ་འཇུག་པ་དེ་གང་འདྲ་ཟེར་རེད་ཟེར་དུས་ངས་ད་དཔེ་ཞུས་ཡོང་རོགས་ད་དེ་ར། ད་མ་པ་ལོ་ཙཱ་དེ་མ་རེད་ད། བླ་མའི་དྲིན་གྱིས་དེ་ལྟར་རྟོགས་ལབ་རེད་ད། དཔེ་ཆ་ག་ཞིག་ལ་འདུག་ལབ་དགོས་མ་རེད་ད། བླ་མའི་བཀའ་དྲིན་བླ་མའི་བྱིན་རླབས་རྒྱུད་ལ་འཇུག་པ་དེ་ཉིད་ལ་བརྟེན་ནས་ངས་དེ་མངོན་སུམ་དུ་རྟོགས་སོང་ལབ་དགོས་རེད་དེ་རེད་ད། ད་ངས་མངོན་སུམ་དུ་རྟོགས་སོང་ཟེར་བ་ད་འདི་འདྲའི་ཞིག་དགོས་ཀྱི་འདུག་ཟེར། ད་ང་ཚོས་དཔེ་ཆ་བལྟས་པའི་གོ་ཆོད་དགོས་ཀྱི་ཡོད་ན། དེ་ནས་ང་རང་གི་དང་པོ་བླ་མ་མདུན་ནས་ཞུས། བླ་མ་མདུན་ནས་ཞུས་པ་དེ་ཉམས་སུ་བླངས། ཉམས་སུ་བླངས་ནས་མཐའ་བྲལ་གྱི་ལྟ་བ་ཟེར་ཡ་དེ་རང་གི་རྒྱུད་ལ་སྐྱེས། མངོན་སུམ་དུ་རྟོགས་ནས་ད་འདི་འདྲ་རེད་འདུག་འདི་འདྲ་རེད་འདུག་ཟེར་མི་ལ་བཤད་ཡ་ཡོད་པ་ཞིག་དགོས་ཀྱི་འདུག་ཟེར། མ་གཏོགས་པ་གི་ད་ཡར་སོང་ཀོ་པི་ཟེར་མར་སོང་ཀོ་པི་ཟེར་ན་ནི་ཁོ་ཁ་ཡ་ཆོད་གི་མི་འདུག་ལ། དེ་ང་ཚོའི་བློ་འཛིན་འདྲ་གང་དུ་ཟིན་ན་ཟིན་དགོས་རེད་ཡ། དེ་རེད་མ་གཏོགས་པ་གི་ད་དེ་གི་དངོས་འཛིན་ལ་ནི་གང་ཡང་བྱེད་གི་མི་འདུག་ཟེར་འདུག་བློ་འཛིན་མན་ངག་དེ་ཚོ་ཡིན་ན་འདྲ་མ་ནི། ངོ་རོགས་པ་ཅི་ཡོད་ཡང་སྡུག་རན་སྡུག་ཚེ་ལབ་བསྡད་མེད་དེ། ཨ་ནི་ཉི་སེང་ཟེར་བ་ཞིག་ཁོ་ཉི་མ་སེང་གེ་ཟེར་བ་བློ་རིག་ཞེ་དྲག་ད་ཡོད་མ་རེད་ད་ཁོ་ལ། བློ་རིག་ཞེ་དྲག་ད་ཡོད་མ་རེད་དེ་ནི་ཡིན་ན་ཡང་ད་སྡུག་རུས་སྤྲང་མོ་ཞིག་ཡོད་རེད། སྡུག་རུས་སྤྲང་མོ་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་བློ་འཛིན་ལ་བརྟེན་ནས་སྙན་པ་ཐོབ་རེད་ད། དེ་ཁོ་ད་ལྟ་དཔེ་ཆ་ད་ང་ཚོ་འགྲོ་དུས་ཟེར་ན་དེ་ནི་རྫོགས་ཆེན་དཔོན་སློབ་ཀྱི་དགོན་པ་ཕ་ཡུལ་ལ་སྡེ་དགེ་རྫོགས་ཆེན་ཟེར་བ་ཡོད་ར། དེ་ན་དཔེ་ཆ་ལྟར་སོང་ནས་ཁོ་ཚོ་མི་མང་པོའི་ནང་ལོགས་ནས་དེ་ནི་བློ་འཛིན་ཨང་དང་པོ་དུ་ཐོབ་རེད། ཐོ་དཔེ་ཆ་ག་ཚད་བློར་བཟུང་འདུག་ཁ་གོ་ཧ་གོ་མ་སོང་། གང་ལྟར་ཁོ་ངེས་པ་ན་ཐོབ་འདུག་དེ་ཐོབ། རྗེས་མ་ཁོ་དེ་ནས་ངའི་རུ་ས་ལ་དེ་ནས་ཨ་ནེ་ཞིག་ཡོད། སྙིང་རྗེ་བོ་ཞིག་རེད། དེའི་སྟེང་ནས་གྲྭ་པ་ལོག་བལྟས་ད་ལེ། དུ་བློ་འཛིན་དེ་གི་དུ་དངོས་འཛིན་མ་གཏོགས་ཡིན་ཟེར་ར། བློ་འཛིན་གི་དངོས་འཛིན་མ་གཏོགས་དེ་འདྲའི་ཟེར་ནས་དེ་ལྷག་གི་འདུག་ད་ང་ཚོའི་བློ་ལ་སོང་དུ་ད་ཀམ་པུ་ཊར་གི་གློག་ཀླད་གི་དཔེ་ཤེས་ཟེར་ན་ཅག་ཡོང་འགྲོ་གི་མ་རེད་བ། དེ་འདི་ད་ངས་དེ་ལྟར་བླ་མ་དྲན་གྱི་དེ་ལྟར་ལྟོས་ཏེ། ད་ངས་ད་ལྟ་རྡོག་རྡོག་དེ་ད་འདི་ནང་ལོགས་ནས་མི་ལ་ངོམ་ཟེར་ན་འདྲ། ང་རང་ཡང་ཧོན་འཐོར་ཡག་དེ། ད་གཞན་དག་ལ་གང་ཐོག་མ་ད་འདི་ལ་འཐོར་རོགས་རེད། བླ་མ་དྲན་གྱི་དེ་ལྟར་ལྟོས་ཤིག་དེ་རེད་ད། བླ་མ་དྲན་གྱི་དེ་ལྟར་ཟེར་ཡག་དེ་རྣམ་གྲངས་གཞན་འགྱུར་ར། རྣམ་གྲངས་གཞན་འགྱུར་ག་རེ་རེད། དེ་ནི་ཡིད་ལ་ཟག་མེད་སྤྲོས་དང་བྲལ། མཐའ་བཞི་དག་ཏུ་ལྷུང་བ་མེད་ཟེར་ཡག་ག་མཐའ་བྲལ་གྱི་རྟོགས་པ་སྤྲང་མོ་མ་དེ་ཁོང་གི་རྒྱུད་ལ་རྟོགས་རེད་ད། མཐའ་བྲལ་གྱི་རྟོགས་པ་འདི་འདྲ་ཡོད་རེད་ཟེར་ནས་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ད་ང་ཚོས་དེང་སང་གློག་ཀླད་ཀྱི་ནང་ལོགས་ལ་སྟབས་བདེ་བོ་ཟེར་ནས་པར་ཡིག་འབྲུ་ཁྲི་ཁྲི་ཟེར་ནས་ཀོ་པི་བྱེད་ཆོག་གི་རེད་ལོ། ཡིན་ནའི་ད་འདི་ཉན་གི་མ་རེད། དེ་ལྟར་ལྟོས་ཟེར་ཡ་དེ་ད་འདི་རྫུན་མ་ལབ་ན་ནི་རྫུན་མ་ལབ་ར། དེ་ཡོང་གི་མ་རེད། དེ་རེད། བླ་མ་དྲན་གྱི་དེ་ལྟར་ལྟོས་ཤིག་དང་། བརྡ་གཏོང་མ་སོང་བ། ཨ་ཡ་ཡ་དེ་ནི་ང་ཚོ་མ་འགྲོ་གི་ཡིན་ད། དེ་ཅི་དེ་ཅི་བཞག་པ་རེད། ད་དེ་ཡིན་དུས་དེ་ནི་མཐའ་བྲལ་གྱི་ལྟ་བ་ད་ཁ་ཚ་རང་ལུགས་ལ་དེ་ནི་རང་ལ་དེ་ནི་སྒྲུབ་ཏུ་མེད་པ་ཟེར་བ་བཞག་ཡིན་པ། འོ་ད་དེ་ང་རང་ལ་འདི་འདྲ་ཞིག་ནས་བཤད་ཡ་དགོས་འདུག་ཟེར། བླ་མ་དྲན་གྱི་དེ་ལྟར་ལྟོས་ཟེར་ད་ང་ལ་བཤད་ཡ་དགོས་འདུག་ཟེར་དེ་བཞག་པ་རེད། ད་དེ་ཚང་ནས་རྗེ་བཙུན་མི་ལ་རས་པ་བཞག་ཡིན། སྒམ་པོ་པ་ཅིག་བཞག་ན་བསམ་སོང་དེ་བསམ་དེ་ལས་འདྲ་ཐོབ་མ་སོང་བཞག་བཞག་སྐྱོར་བཞག་རེད། མི་ལ་རས་པས་ད་མི་ལ་རས་པས་དེ་ནི་གངས་ཅན་དྲིལ་བུ་གཙུག་རྒྱན་རྗེ་བཙུན་མི་ལ་རས་པས་ལ། ད་འདི་དེ་ནི་བོད་ཡུལ་ལ་སྤྱིར་བཏང་དེ་ནི་ང་ཚོ་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཟེར་ཡ་དེ་སོང་རེད་བ། ད་དུང་གདམས་ཕྲན་དང་བཅས་པ་ཟེར་ནས་སོང་རེད་བ། དེ་གི་སྒྲུབ་བརྒྱུད་ཟེར་ཡ་དེ་སྒྲུབ་པ་ཉམས་ལེན་ཟེར་མཁན་གྱི་བརྒྱུད་པ་ལབ་རེད་བ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་བཤད་སྒྲུབ་གཉིས་ཡོད་རེད་བ། བཤད་པའི་གི་བརྒྱུད་པ་དང་སྒྲུབ་པ་གི་བརྒྱུད་པ། ང་ཚོ་ད་ཚང་མ་སྒྲུབ་བརྒྱུད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྒྲུབ་པ་ཉམས་ལེན་ཟེར་ཉམས་རྟོགས་ཡོན་ཏན་གཅིག་སོང་བ་དེ་དཔེ་མི་སྲིད་མང་པོ་སོང་རེད། དེ་ནས་བཀའ་བརྒྱུད་པ་གཅིག་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་གིས་སྤྱིར་བཏང་བཀའ་བརྒྱུད་པ་ལ་བཀའ་བཀྱོན་འདྲ་བཏང་རེད་ད། ཡིན་ན་ཡང་ཁོང་གིས་དེ་ནས། ད་ནི་སྟོང་ཉིད་དོན་ཟེར་ན་ཡང་འདྲ། དེ་ནས་ས་སྐྱ་ཆེན་པོའི་དོན་སྟོང་གསུང་གི་གྲུབ་ཐོབ་དེ་ཚོ་ནམ་མཁའ་ལ་འཕུར་འདུག་བོད་ཡུལ་གྱི་ནམ་མཁའ་དེ་ཚོ་དོག་པོ་གྱུར་སོང་ཟེར། གཟའ་ནམ་མཁའ་མང་པོ་འཕུར་བ་ནང་བཞིན་གྱུར་སོང་ཟེར། དེ་འདྲའི་གི་སྐད་ཆ་བཤད་ཡོད་རེད་པས། དེ་ནས་མང་པོ་སོང་རེད། འབྲོག་པ་ལ་སྤྲང་མོ་སོང་རེད། འབྲོག་ལ་སྤྲང་མོ་སོང་རེད། ཀ་ཀ་ཚང་དུ་རྒྱུན་ཡག་རེད་མ་གཏོགས་ཡང་བསྐྱར་དེབ་གཅིག་ལ་དེ་འདྲ་མང་པོ་ཞིག་ཀ་ཚང་སྤྲང་མོ་དེ་མ་རེད། དེ་རེད། དེ་ག་ནང་བཞིན་ང་ཚོ་འབའ་རོམ་བཀའ་བརྒྱུད་ལ་ཏོག་ཙམ་སོང་བ་རེད། ད་གཞན་དག་དེ་ཚོ་ལ་ཡག་པོ་སོང་བ་རེད། དེ་གཞན་དག་རྙིང་མ་དེ་ཚོ་ལ་ཡང་རྗེ་འབངས་ཉེར་ལྔ་ཟེར་བ་ནང་བཞིན་དུ་བླ་མ་དེ་ཚོ་དཔེ་ཡག་པོ་ཡག་པོ་ཡག་པོ་སོང་རེད་ལབ་འདུག་བ། ད་དགེ་ལུགས་གྲུབ་ཐོབ་ཧ་མ་གོ། ཁོང་རྣམ་པ་ལ་རྡོ་རྗེ་འཆང་མང་པོ་འདུག་སྟེ་ད་དངོས་གནས་གྲུབ་ཐོབ་ཡིན་མིན་ཧ་གོ་མ་སོང་དངོས་གནས་ལ། དེ་ནས་ས་སྐྱ་ལ་ཡང་ཏོ་ཁོང་ཚོ་བཤད་པ་དཀའ་བ་ར་དེའི་རྒྱུ་མཚན་དེ་བརྟེན་ནས་གཞུང་བཤད་དེ་ཚོ་ཡག་པོ་རེད་མ་གཏོགས་གང་ཡིན་ནོ། ངས་གོ་མྱོང་བ་ཞིག་ལ་དེ་ནས་གང་སོང་། རྒྱལ་སྲས་ལག་ལེན་བརྩམས་དེ་གི་དངུལ་ཆུ་ཐོགས་མེད་དེ་ངས་ད་བཀའ་གདམས་པ་བླ་མ་ཡིན་ན་བསམ་སོང་སྟེ། མ་རེད་ལབ་འདུག་ས་སྐྱ་པ་རེད་དེ་ས་སྐྱ་པ་གྲུབ་ཐོབ་ལ་བརྩི་གི་རེད་ལབ་འདུག་ད་དེ་ག་ཚོད་ཡིན་མིན་ཧ་མ་གོ། ད་གྲུབ་པ་ཐོབ་པ་ཡིན་ད་ཡིན་གྱི་རེད་བ། ད་ཡིན་ན་ཡང་གངས་ཅན་དྲིལ་བུ་གཙུག་རྒྱན་ཟེར་མི་ལ་རས་པ་ཆགས་འགྲོ་ཡ་དེ་ད་བོད་གངས་ཅན་གྱི་ལྗོངས་སུ་ད་དངོས་གནས་ལོ་རྒྱུས་ཁོ་རང་ཡང་རྗེས་མ་བྲིས་ཆོག་མ་ཡིན་པ། རྗེས་ནས་ཡང་བྲིས་ནས་དེ་ནས་ད་བདེན་པ་ཡིན་མིན་ག་གོ་ཧ་གོ་མ་སོང་། སྔོན་མ་ལ་དྭགས་ལ་དབུ་མའི་བགྲོ་གླེང་སྐབས་སུ་འགྲོ་བའི་གནས་སྐབས་སུ་ལ། དེ་ནས་རྗེ་རིན་པོ་ཆེ་གི་ལོ་རྒྱུས་སྔོན་མ་ནས་གཅིག་ནང་ན་ད་ཡག་པོ་བྲིས་མ་སོང་། ཕལ་ཆེར་འཇམ་དབྱངས་ཞལ་མཇལ་བ་དེ་ཟེར་ཡོད། དེ་མི་འདུག་ལབ་སོང་ད། ས་སྐྱ་མཁས་པ་དེ་ས་སྐྱ་ག་དེ་ནས་རྫོང་སར་བཤད་གྲྭ་གི་ད་ལྟ་ཁོ་མཁན་པོ་འགོ་ཁྲིད་མཁན་དེ་རེད། ང་ཚོའི་སྐལ་བཟང་ཉི་མ་འདྲ་བོ་གི་ལས་འགན་འཁུར་མཁན་ཞིག་ཡོད་རེད། ཆོས་དབྱིངས་རྡོ་རྗེ་ཟེར། ཁོས་ལབ་སོང་ད། གདན་ས་ཁག་གསུམ་གི་དགེ་བཤེས་ང་ཡིན་ཁོ་ཡིན་ཟེར་བ་དེ་ཡོད་རེད། དེའི་ལོ་རྒྱུས་དེ་མི་འདུག་བ་ཟེར། དེ་ནས་མར་རྗེས་མ་སོང་བ་ཞིག་ནང་ལོགས་བྲིས་ཀྱི་འདུག་ཟེར། དེ་རྫུན་མ་རྫུན་རྐྱང་རེད་ལབ་སོང་། དོན་གྲུབ་ཟེར་ནས་ལྟོ་ཁ་ཚང་ཤག་དེ་ལིང་ཐོང་དེ་འདྲ་ལབ་འདུག་ངས་ད་ཁ་ཁ་ཧ་མོ་ད། དེ་གི་དེ་ནས་ར་ལོ་ཟེར་ཡག་དེ་གི་དར་མ་མདོ་སྡེ་ལ་སོགས་པ་སྒྲུང་བསྡད་པ་གི་ལོ་རྒྱུས་མང་པོ་ཞིག་ཡོད་རེད། ཟེར་ཏེ་དེ་དངོས་གནས་བྲིས་དུས་ལོ་འགའ་མང་པོ་ཞིག་གི་རྗེས་ལ་བྲིས་ཆོག་རེད་འདུག་ཟེར། སྔོན་མ་དེའི་ལོ་རྒྱུས་ནི་ར་ལོའི་ལོ་རྒྱུས་ནི་མེད་ཡིན་ས་རེད། རྗེས་མ་བྲིས་ནས་ཁོ་ཚོས་སྒྲོ་བཏགས་ཟེར་ནས་ཡར་སྦྱར་དེ་ཡིན་ས་རེད། གཅིག་གིས། དེ་ག་ནང་བཞིན་གྱི་དེ་ཁེ་ཕན་དྲག་མོ་ཆགས་སོང་། དངོས་གནས་དེ་ཚོ་ཤེས་ན། ང་ཚོས་དུས་རྒྱུན་བཤད་བསྡད་པའི་གནས་སྐབས་སུ་ལ་བོད་སྨན་གྱི་སྨན་པ་དེ་ཉིད་ལ་གཡུ་ཐོག་རྙིང་མ་ཟེར་བ་ཞིག་ཁྲི་སྲོང་ལྡེ་བཙན་སྐབས་སུ་སོང་རེད། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ཟེར་བ་ཞིག་ཕྱིས་སུ་སོང་རེད། ཡོན་ཏན་མགོན་པོ་གཉིས་ཡོད་རེད་ལབ་བསྡད་ཀྱི་རེད། དེ་རེད། དེ་འདྲ་ཞིག་ཡོངས་གྲགས་ཡོད་རེད། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོའི་རྣམ་ཐར་ཟེར་བ་ཞིག་ལ་ཧོན་ཐོར་ཡག་ཅིག་དེབ་ཅིག་ཡོད་རེད། དེ་རེད། དེ་ལབ་སོང་དེ་ཡིན་ན་ཡང་ད་ལྟ་སི་ཏུ་རིན་པོ་ཆེ་གི་ཕ་ཡུལ་དགོན་པ་པ་ཝང་གནམ་ཚང་གི་མཁས་པ་ཐུབ་བསྟན་ཕུན་ཚོགས་ཟེར་བ་ཞིག་ཡོད་རེད། ཁོ་ཡིན་རྒྱུ་གྲྭ་བ་རེད། ད་ཁོ་སྡོམ་པ་དེ་ཞུ་མྱོང་ས་མེད། ད་ལྟ་པེ་ཅིན་མི་རིགས་ཀྱི་སློབ་གྲྭ་ཆེན་མོ་དགེ་རྒན་ཟིག་རེད། ཁོས་དེ་ནས་གཡུ་ཐོག་གསར་མ་མ་གཏོགས་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཡོད་མ་རེད་ལབ་སོང་། ཡོད་མ་རེད། ད་ཁོ་རང་མང་པོ་འགྲིག་ཡག་འདུག་གང་ལྟར་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཡོད་པ་ཞིག་གཅིག་གིས་སྒྲུབ་ཐུབ་མ་སོང་། དེ་རེད། ཚང་མ་རྩིག་པ་ཟ་ནས་ས་དགེ་བཀའ་རྙིང་སྐད་ཆ་མ་གཏོགས་ཚང་མ་ལབ་སོང་དུ་སྒྲུབ་ཐུབ་མ་སོང་། རྗེས་མ་རེད་དུ་གཡུ་ཐོག་ཡོན་ཏན་མགོན་པོ་རྙིང་བ་ཟེར་བསྡད་ཡག་དེ། སྟོད་ལུང་གཞུང་། སྟོད་ལུང་གཞུང་དེ་མཚོ་ལྷོ་གི་ས་ཆ་རེད་བ། དེ་ན་ཡོད་པའི་གི་དེ་ནས་ཀུན་ལེགས་ཟེར་བ་ཞིག་གིས་བྲིས་ཆོག་རེད་ལབ་སོང་། དེ་རེད། ད་དེ་ག་དུས་བྲིས་འདུག་གོང་ས་ལྔ་པའི་དུས་ལ་བྲིས་ཆོག་རེད་འདུག་ད་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཕེབས་ན་ག་དུས་ཕེབས་དགོས་གོ་རེད། ཁྲི་སྲོང་ལྡེ་བཙན་སྐུ་དུས་སུ། ཁོའི་ལོ་རྒྱུས་ག་དུས་བྲིས་རེད། ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་སྐུ་དུས་སུ་བྲིས་རེད་ད། རྫུ་འཕྲུལ་ནང་བཞིན་ཅིག་བྲིས་ཤོག་རེད། འདི་སྒྲུང་རྩོམ་རེད་ལབ་སོང་། ད་གང་ལྟར་ཁོ་ཡོད་པ་ཞིག་སྒྲུབ་ཐུབ་མ་སོང་དེ་རེད། ད་དེ་འདྲ་མ་ཡིན་པ་གངས་ཅན་མི་ལ་རས་པ་དེ་དེ་འདྲ་གི་བྲིས་བཞག་རྒྱུ་མ་ཡིན་པ། ཁོ་རང་ཞལ་སློབ་དེ་ཚོས་བྲིས་བཞག་པོ་གི་ལོ་རྒྱུས་རེད་བ། དངོས་གནས་མངོན་ཤེས་རྫུ་འཕྲུལ་གྲུབ་རྟགས་དེ་ཚོ་ཐམས་ཅད་དངོས་གནས་ཕ། ཐད་ཀར་དུ་ངས་དང་ཁྱོད་ལ་སྐལ་བ་བཟང་ངན་ཡོད་མ་རེད། ད་ཕོ་མོ་ཡོད་མ་རེད། ད་མི་ལ་རས་པ་ལ་ཏག་ཏག་གཏོང་ཐུབ་པོ་རེད། ང་ཚོའི་བླ་མ་དེ་ཚོ་ལ་སྐལ་བཟང་ལ་མ་གཏོགས་སྐལ་ངན་ལ་ང་ཚོ་ལ་ལྟོས་ཡོད་རེད། དེ་འདྲ་མ་ཡིན་པ་གི་ད་གངས་ཅན་གྲུབ་པ་མི་ལ་རས་པ་ར། གངས་ཅན་གྲུབ་པ་གཙུག་རྒྱན་མི་ལ་རས་པ་ཟེར། ད་དེ་ན་བཞག་ན་མ་གཏོགས་ཡང་ང་ཚོ་ཆུ་ཚོད་ཐོག་སོང་།